སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉིད་མཁྱེན་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉིད་མཁྱེན་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་དེ་དག་གཤེགས་ཤིང་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་ལས། གང་ཞིག་གསེར་ནི་རིན་ཆེན་སྤྲས་པ་ཡིས། ངན་སྤྱོད་ཁྱབ་པར་བྱེད་པ་དེས་ནི། གང་ཞིག་མེ་རུ་ཅིས་ནི་སྡིག་པའི་ལས། བགྱིས་པ་དེ་ནི་ཆེས་རབ་བླུན་པ་ལགས་གསུངས་ནས། འཇིག་རྟེན་ནི་ཡང་དཔེ་རུ་བཞག་པ་ཡིན་ན། གསེར་ལས་གྲུབ་པའི་སྣོད། རྡོ་རྗེ་ཕ་ལམ་ལ་སོགས་པ་རིན་པོ་ཆེའི་རིན་ཐང་ཅན་མང་པོས་རྒྱན་ཕྲ་ཚོམ་བསྐུས་པ་དེ་འདྲས་ཀྱི་སྣོད་ཕུན་སུམ་ཚོགས་པ་ཅིག། གད་སྙིགས་བཤུ་ཡག་དང་ངན་སྐྱུགས་ཕྱགས་ཡག་གི་དོན་དག་ལ་བེད་སྤྱོད་བཏང་པ་ཡིན་ན། ད་ཕལ་ཆེར་དེ་འདྲས་ཀྱི་བེད་སྤྱོད་བཏང་མཁན་གྱི་མི་དེ་ཤེས་རབ་མེད་མཁན་བླུན་པ་ཅིག་ལ་བརྩི་སྲིད་པ་རེད་བ། རིན་ཐང་ཅན་གྱི་སྣོད་ཚུལ་དང་མཐུན་པ་བེད་སྤྱོད་མ་བྱས་པ་བྱས་ནས་གད་སྙིགས་བླུག་ཡག་ལ་སོགས་པ་དེ་འདྲའི་ལས་དོན་ཕལ་པ་དང་སྨད་པ་ལ་བེད་སྤྱོད་བྱས་པ་ཡིན་ན། རྣམ་དཔྱོད་དང་མི་ལྡན་པ་ཞིག་བརྩི་གི་རེད་བ། དེ་བས་ཀྱང་གི་བླུན་ཚབས་ཆེ་བ་དེ། དེ་བས་ཀྱང་གི་བླུན་ཚབས་ཆེ་བ་དེ་སུ་རེད་ཟེར་ན། དལ་འབྱོར་ཚང་བའི་མི་ལུས་ཐོབ་ནས་གང་ཞིག་མེ་རུ་ཅིས་ནི། ད་མི་ལུས་ཐོབ་པའི་སྐབས་དེ་ལ་ཡ། གཏན་གྱི་འདུན་མ་སྒྲུབ་པའི་ཆོས་ལ་བརྩོན་པ་མ་བྱས་པ་བྱས་ནས་སྡིག་པའི་ལས་བྱས་པ་དེ། བགྱིས་པ་དེ་ནི་ཆེས་རབ་བླུན་པ་ལགས། གསེར་སྣོད་གད་སྙིགས་བླུག་ས་བྱས་པའི་གང་ཟག་དེ་ལས། མི་ཡི་ལུས་རྟེན་དེ། སྡིག་པ་མི་དགེ་བའི་ལས་ལ་བཀོལ་སྤྱོད་བྱེད་མཁན་གང་ཟག་དེ། བླུན་ཚབས་ཆེ་བ་རེད། ཆེས་རབ་ཏུ་བླུན་པ་རེད་གསུངས་པ་ཡིན་པ་རེད། ད་ང་རང་ཚོས་རང་རང་སོ་སོའི་མི་ཚེའི་འགྲོ་སྟངས་ལ་ཅིག་ཞིབ་འཇུག་བྱས་པ་ཡིན་ན། བླུན་པ་ཞིག་ཆགས་ཀྱི་འདུག། རྣམ་དཔྱོད་ཅན་ཆགས་ཀྱི་འདུག། དེ་སོ་སོ་སོས་རྩིས་ཞིབ་བྱེད་ཐུབ་ཡ་ཞིག་དང་ཚོད་རྒྱབ་ཐུབ་ཡ་ཞིག་རེད་བ། གང་ཡིན་ཟེར་ན་མི་ཡི་ལུས་རྟེན་དེ་ལུས་རྟེན་ཁྱད་པར་ཅན་ཡིན་ཙང་། དགེ་བ་སྒྲུབ་པ་དང་ཆོས་སྒྲུབ་པ་དང་རྣམ་དཀར་བྱ་བ་བྱེད་པ་ལ་ཡང་། ལྷ་དང་ལྷ་མིན་ལ་སོགས་པའི་འགྲོ་བ་གཞན་དག་ལས་དགེ་བ་སྟོབས་ཆེ་བ་དང་བསོད་ནམས་སྟོབས་ཆེ་བ་བསགས་དགོས་པ་རེད། དེ་དང་མཚུངས་པ་སྡིག་པ་མི་དགེའི་ལས་བྱས་པ་ཡིན་ན་ཡང་། དུད་འགྲོ་དང་དམྱལ་བའི་སྐྱེ་གནས་ལ་ཡོད་མཁན་གྱི་གང་ཟག་གིས་སྡིག་པའི་བྱ་བ་ལ་ཞུགས་པ་ལས། མིའི་རྟེན་ཅན་གྱི་གང་ཟག་གིས་སྡིག་པའི་བྱ་བ་ལ་ཞུགས་པ་དེ་དེ་བས་ཀྱང་གི་སྟོབས་ཤུགས་ཆེ་བ་ཡོད་རེད། ལྷག་པར་དུ་ཡང་བླང་དོར་གྱི་གནས་ཤེས་མཁན་ཅིག་ཡིན་པ་ཡིན་ན། དེ་བས་ཀྱང་གི་སྡིག་པ་ཤུགས་ཆེ་བ་ཆགས་པ་རེད། གང་ཡིན་ཟེར་ན། མི་དགེ་བའི་ལས་ལ་ཡང་མི་དགེ་བ་ཡིན་པ་ཤེས་ནས། ཤེས་བཞིན་དུ་མི་དགེ་བའི་བྱ་བ་ལ་ཞུགས་པ་ཡིན་ན། མི་དགེ་བའི་བྱ་བ་བྱས་པས་མི་དགེ་བ་གཅིག་དང་། བླང་དོར་གྱི་གནས་ཁྱད་དུ་བསད་ནས། མི་དགེ་བ་དེ་བྱེད་མི་རུང་བ་ཡིན་པ་ཤེས་བཞིན་དུ་བྱས་པ་ཡིན་ཙང་ཁྱད་དུ་བསད་པའི་ཉེས་པ་འང་དེ་འདྲ་ཅིག་ཉེས་ཚབས་ཡོང་གི་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ད་ལྟ་མི་ཡི་ལུས་རྟེན་ལན་གཅིག་ཐོབ་པའི་སྐབས་འདི་ལ། དགེ་བའི་བྱ་བ་རླབས་པོ་ཆེ་སྒྲུབ་མ་ཐུབ་པ་ཡིན་ན་ཡང་། སྡིག་པའི་ལས་ལ་མ་ཞུགས་པ་བྱས་ནས། མི་རུ་སྐྱེ་བའི་རྗེས་ལ་ཡ། བཟང་ངན་འབྱེད་པའི་རྣམ་དཔྱོད་ཅིག་ཡོད་རེད། ལྷག་པར་དུ་ང་རང་ད་ཆོས་པ་ཡིན་པའི་ཚུལ་རེད། དེ་ཡིན་དུས་སྐབས་ལ་ཡ། དགེ་སྡིག་བླང་དོར་གྱི་རྣམ་གཞག་སངས་རྒྱས་ཀྱིས་ཇི་ལྟར་བསྟན་པ་ནང་བཞིན་ང་ཚོས་ཕྲ་ཕྲན་བུ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། མིའི་ལུས་རྟེན་འདི་ཆུད་ཟོས་ལ་མ་བཏང་བ་བྱས་ནས། དོན་ཡག་པོ་ཞིག་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་འདི་ཡི་སྟེང་དུ་དོན་ཆེན་པོ་སྒྲུབ་པར་བྱེད་པ་ལ་ཡང་། ཐོག་མ་གཞུང་ལུགས་ལ་ཐོས་བསམ་བྱེད་དགོས་པ་ཡིན་ཙང་། དེའི་ཕྱིར་ད་ལྟ་འདི་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་གྱི་ནང་ནས་ཆེས་རྨད་དུ་བྱུང་བ་འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་འཁོར་གྱི་འདིར་གཏོགས་པའི་ཡུམ་གྱི་མདོ་ཡི་ནང་ཚན་གྱི་ཤེས་རབ་སྙིང་པོ། ཤེས་རབ་སྙིང་པོ་ཞེས་པ་དེ་སྤྱིར་ཆོས་ཀྱི་ཕུང་པོ་84000་སྙིང་པོ་བསྡུས་པ་ཙམ་དུ་མ་ཟད་པའི་ལྷག་པར་དུ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་སྙིང་པོ་ཐམས་ཅད་བསྡུས་པ་ཡིན་ཟེར་ད་འགྲེལ་པ་མང་པོའི་ནང་འདི་འདྲ་གསུང་གི་འདུག་འོ་དེ་ལྟ་བུའི་ཡུམ་གྱི་མདོ་ཡི་དོན་སྙིང་བསྡུས་པའི་ཤེས་རབ་སྙིང་པོ་ལ་ཡང་གསན་བསམ་མདོར་བསྡུས་བྱས་པའི་བཤད་ལུང་མདོར་བསྡུས་བྱས་པའི་སྐབས་སུ་བ་བྱས་འདུག་ཟིན་པ་རེད། ད་དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། སྤྱི་ཡི་དོན། གཞུང་གི་དོན། མཇུག་གི་དོན། གསུམ་ཡོད་པའི་ནང་ནས་སྤྱི་ཡི་དོན་དེ་གསུངས་ཟིན་པ་བྱས། ད་གཞུང་གི་དོན་ལ་ཡང་གཞུང་དོན་ལ་འཇུག་པའི་ཡན་ལག་དང་གཞུང་དོན་དངོས་གཉིས་ཡོད་པའི་ནང་ནས་གཞུང་དོན་ལ་འཇུག་པའི་ཡན་ལག་དེ་གསུངས་ཟིན་པ་བྱས། ད་གཞུང་དོན་དངོས་དེ་ལ་མདོ་བྱུང་བའི་གླེང་གཞི་དང་དེ་ལས་བྱུང་བའི་མདོ་དངོས་གཉིས་ཡོད་པའི་ནང་ནས་ད་དང་པོ་མདོ་བྱུང་བའི་གླེང་གཞི་གི་སྐབས་དེ་ཡིན། ད་མདོ་བྱུང་བའི་གླེང་གཞི་དེ་ལ་ཡང་ཐུན་མོང་བའི་གླེང་གཞི་དང་ཐུན་མོང་མ་ཡིན་པའི་གླེང་གཞི་གཉིས་ཡོད་པའི་ནང་ནས་ད་ལྟ་ཐུན་མོང་བའི་གླེང་གཞིའི་སྐབས་དེ་རེད། ད་ཐུན་མོང་བའི་གླེང་གཞི་དེ། ཕལ་ཆེར་མདོར་བསྡུས་ཞུས་ཟིན་པ་ཡིན་པ་འདྲ། བཅོམ་ལྡན་འདས་སྙོམས་པར་ཞུགས་པ་བྱས། བྱང་ཆུབ་སེམས་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཀྱང་ཞེས་པའི་ཀྱང་སྒྲ་ཡོད་པ་ཅིག་དང་མེད་པ་ཅིག་སྔ་མ་རྒྱ་དཔེ་ནང་ལ་འདྲ་མི་འདྲ་ཡོད་ས་རེད། ཤེས་རབ་སྙིང་པོའི་འགྲེལ་པ་ཁག་ལ་གཟིགས་པ་ཡིན་ན་རྒྱ་དཔེ་དང་བོད་དཔེ་གཉིས་ཆ་ནང་ལ་ཡི་གེ་དག་ཆ་དང་ཚིག་མི་མཐུན་པ་སྣ་ཚོགས་ཅིག་ཡོང་བསྡད་པ་དང་། དེ་ལ་བརྟེན་ནས་འགྲེལ་པ་གནང་མཁན་ཚོས་འགྲེལ་པ་རྒྱབ་སྟངས་མི་འདྲ་བ་སྣ་ཚོགས་ཅིག་ཡོད་བསྡད་པ་ཅིག་རེད། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་ཙམ་དུ་མ་ཟད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྙིང་པོར་གྱུར་པ་རྣམས་ལ་རྣམ་པར་བལྟ་ཞིང་། བུ་མོ་ཀུན་ཏུ་རང་བཞིན་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ། བྱས་ནས་འོ་དེ་དེ་བྱས། ད་ལྟ་ན་འདི་ནང་ལ་ཡ་བྱིན་གྱིས་བརླབས་པའི་བཀའ་ཡིན་ཙང་། བཅོམ་ལྡན་འདས་གང་བྱིན་གྱིས་བརླབས་པའི་གང་ཟག་དེ་ནས་གང་བྱིན་གྱིས་བརླབས་པའི་སྣོད། ཤཱ་རིའི་བུ་དང་སྤྱན་རས་གཟིགས། ཏིང་འཛིན་གང་གིས་བྱིན་གྱིས་བརླབས་པ། ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་སྒོ་ནས་བྱིན་གྱིས་བརླབས་པ། ཚུལ་ཇི་ལྟར་བྱིན་གྱིས་བརླབས་པ་ད་ཡོངས་ཀྱིས་བྱས། ད་དེའི་ནང་ནས་ཤཱ་རིའི་བུ་དང་སྤྱན་རས་གཟིགས་དབང་ཕྱུག་གཉིས་པོ་དེ་བཀའ་འདི་ཡི་བྱེད་པ་པོ་ཟེར་ནས་མི་འདུག་སྟོན་པ་པོ་ཟེར་ནས་ད་སྤྱིར་བཏང་སངས་རྒྱས་ཀྱི་མཐུས་བྱུང་བ་རེད་དེ། སངས་རྒྱས་ཀྱི་མཐུས་བྱུང་ཚུལ་གྱི་བརྒྱུད་རིམ་ལྟ་བུ་དེ་སྤྱན་རས་གཟིགས་དབང་ཕྱུག་དང་ཤཱ་རིའི་བུ་གཉིས་ན་འདུག་ཟེར་ཡིན་པ་རེད། བྱས་ཙང་ཤཱ་རིའི་བུས་རྣམ་པར་ཐར་པ་མདོར་བསྡུས་ཅིག་ཞུས་ཟིན་པ་བྱས། ད་སྤྱན་རས་གཟིགས་ཀྱི་ཡང་རྣམ་ཐར་མདོར་ཅིག་ཞུ་དགོས་ཡ་ཅིག་རེད། ད་སྤྱན་རས་གཟིགས་ཀྱི་རྣམ་ཐར་དེ་སངས་རྒྱས་ཀྱི་གསུང་རབ་ནང་ལ་ཧ་ལམ་རྒྱ་ཆེན་པོ་ཡིན་ཙང་ཞིབ་ཚགས་པོ་ཞུ་ཐུབ་ཡ་ཁག་པོ་རེད། སྤྱིར་བཏང་སྤྱན་རས་གཟིགས་ཟེར་ཡ་དེ་ཉེ་བའི་སྲས་ཆེན་བརྒྱད་ཀྱི་གྲངས་ཀྱི་བྱང་ཆུབ་སེམས་དཔའ་ཅིག་རེད། ཉེ་བའི་སྲས་ཆེན་བརྒྱད་ཀྱི་གྲངས་ཀྱི་བྱང་ཆུབ་སེམས་དཔའ་དེ་བྱས་དེ་ལྷ་ཡི་རྟེན་ཅན་ཤ་སྟག་རེད། དེ་ཡིན་ཙང་གང་དུ་འཁྲུངས་པ་དང་། གྲོང་པ་ག་པར་ཡིན་པ་དང་ཡབ་ཀྱི་མཚན་ག་རེ་ཡིན་པ་དེ་ཚོ་བཤད་ཡ་གལ་ཡོད་མ་རེད། བྱང་ཆུབ་སེམས་དཔའ་དེ་ཚོ་མང་ཆེ་བ་ཅིག་གཟུགས་ཁམས་ཀྱི་གནས་ཀྱི་ལྷ་ཡི་རྣམ་པ་ཅན་ཤ་སྟག་རེད། གང་ཡིན་ཟེར་ན་བྱང་སེམས་འཕགས་པ་དེ་བྱས་ཏེ་འོག་མིན་སྟུག་པོ་བཀོད་པའི་ཞིང་ལ་ཡང་ལོངས་སྐུའི་འཁོར་དུ་ཆོས་ཉན་དགོས་པ་དང་བགྲོ་གླེང་བྱེད་དགོས་པ་ཡིན་ཙང་། ལོངས་སྐུའི་འཁོར་དུ་འདུ་བ་ལ་ཡང་འོག་མིན་སྟུག་པོ་བཀོད་པའི་ཞིང་ལ་ཡང་གནས་ཐུབ་ངེས་ཅིག་དང་འགྲོ་ཐུབ་ངེས་ཅིག་ངེས་པར་དུ་དགོས་པ་རེད། དེ་ཡིན་ཙང་འདོད་པའི་ལྷ་ལ་སོགས་པ་དེ་འདྲ་ཡོང་ཡ་ཁག་པོ་རེད། འདོད་པའི་ལྷ་ཡི་རང་བཞིན་ངོ་གཟུགས་ཅན་གྱི་བྱང་ཆུབ་སེམས་དཔའ་མེད་པ་རེད་ཟེར་གྱི་མེད་དེ། ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་བྱས་ཏེ་བྱང་སེམས་འཕགས་པ་བྱས་ཏེ་མང་ཆེ་བ་ཁམས་གོང་མའི་ ལྷ་ཡི་གཟུགས་ཅན་ཤ་སྟག་ཡིན་གྱི་རེད་བསམ་གྱི་འདུག་ད་འཕགས་པ་སྤྱན་རས་གཟིགས་དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ང་རང་ཚོ་བོད་གངས་ཅན་གྱི་ལྗོངས་དང་འབྲེལ་བ་དམིགས་བསལ་བ་ཅིག་ཡོད་ཡིན་ཙང་། གངས་ཅན་པ་ཚོས་མེ་ཏོག་གངས་ལ་ཕོག་པའི་ལྷ་སྐལ་ཟེར་ནས། མེ་ཏོག་གངས་ལ་ཕོག་པའི་ལྷ་སྐལ་ཟེར་ཡག་གི་གཏམ་དཔེ་དེ་སྔགས་ཀྱི་དཀྱིལ་འཁོར་འབྱོར་ནས་དབང་བླངས་པའི་སྐབས་ལ་ཡ། མེ་ཏོག་འཕེན་པ་ཟེར་ཡ་ཅིག་ཡོད་རེད་པ། ད་མེ་ཏོག་འཕེན་པའི་སྐབས་ལ་རང་ཉིད་རིགས་གང་གཏོགས་པ་དེ་ལ་ཡ་མེ་ཏོག་ཕོག་གི་ཡོད་རེད་པ། ད་དེ་དཔེ་བཞག་ནས་གངས་ཅན་པའི་གདུལ་བྱ་ཟེར་དེ་དཀྱིལ་འཁོར་ལ་འཇུག་པ་ལྟ་བུ་ལ་དཔེ་མཚོན་ནས་མེ་ཏོག་ཕུལ་བ་ཡིན་ན་མེ་ཏོག་སྤྱན་རས་གཟིགས་ལ་བབས་པ་ཡིན་ཙང་མེ་ཏོག་གངས་ལ་ཕོག་པའི་ལྷ་སྐལ་ཟེར་དེ་ད་སྤྱན་རས་གཟིགས་ཐུན་མོང་མ་ཡིན་པའི་བོད་ཀྱི་ལྷ་སྐལ་ཅིག་རེད། སྤྱན་རས་གཟིགས་ཀྱི་ལོ་རྒྱུས་ཟེར་བ་རེད་པས། སྤྱན་རས་གཟིགས་ཀྱི་རྣམ་པར་ཐར་པ། སྤྱན་རས་གཟིགས་ཀྱི་རྣམ་པར་ཐར་པ་ཐུན་མོང་མ་ཡིན་པ་གཅིག་ག་རེ་རེད་ཟེར་ན། ཐོག་མ་ཐུགས་བསྐྱེད་པའི་སྐབས་ལ་ཡ། གཞུང་ནས་བཤད་ཚུལ་ལ་བྱས་པ་ཡིན་ན་ཐུགས་བསྐྱེད་ཚུལ་མི་འདྲ་བ། བྱང་ཆུབ་སེམས་དཔའ་ཚོས་ཐུགས་བསྐྱེད་ཚུལ་མི་འདྲ་བ་གསུམ་བཤད་པ་རེད། ཆུ་རྫི་ལྟ་བུའི་སེམས་བསྐྱེད་དང་། དེད་དཔོན་ལྟ་བུའི་སེམས་བསྐྱེད་དང་། གཉེར་པ་ལྟ་བུའི་སེམས་བསྐྱེད་ཟེར། ཆུ་རྫི་ལྟ་བུའི་སེམས་བསྐྱེད་ཟེར་ཡ་དེ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་བཞིན་དུ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་རྗེས་སུ་གཞི་ནས་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ། དེ་འདྲའི་གི་དམ་བཅའ་བྱས་ནས་ཐུགས་བསྐྱེད་པ་དེ་ལ་ཡ་ཆུ་རྫི་ལྟ་བུའི་སེམས་བསྐྱེད་ཟེར་བ་རེད། དཔེར་ན། ར་ལུག་འཚོ་མཁན་གྱི་ཕྱུགས་རྫི་རབ་ཅིག་ཡོད་པ་ཡིན་ན་ར་ལུག་གང་ག་སྔོན་ལ་དེད། སོ་སོ་རྗེས་ལ་དེད་ནས་ཡོང་དགོས་རེད་པ། འོ་དེ་བྱས་ཚོ་ཆུ་རྫི་ལྟ་བུའི་སེམས་བསྐྱེད་ཟེར་དེ་རེད། གཉེར་པ་ལྟ་བུའི་སེམས་བསྐྱེད་ཟེར་ཡ་དེ། གྲུ་བཏང་མཁན་གྱི་གཉེར་པ་ཅིག་ཡིན་པ་ཡིན་ན། གྲུ་ནང་ལ་འགྲོ་མཁན་གྱི་འགྲུལ་པ་དང་གྲུ་བཏང་མཁན་གྱི་གཉེར་པ་གཉིས་ཆ་ལོ་མཉམ་དུ་ཆུ་ཕ་རོལ་ཏུ་ཐོན་འགྲོ་གི་རེད་པ། དེ་ཡིན་ཙང་སེམས་ཅན་ཐམས་ཅད་དང་མཉམ་དུ་སངས་རྒྱས་པར་དམ་བཅས་པ་དེ་ལ་གཉེར་པ་ལྟ་བུའི་སེམས་བསྐྱེད། དེད་དཔོན་ལྟ་བུའི་སེམས་བསྐྱེད་ཟེར་ཡ་དེ། གྲུ་གཟིངས་ཀྱི་དེད་དཔོན་ལྟ་བུ་ཡིན་ན་རང་ཉིད་སྔོན་ལ་ཕྱིན་ནས་རང་གི་ལམ་སྟོན་ནས་འགྲོ་ཡ་ཡིན་ཙང་ཐོག་མ་རང་ཉིད་སངས་རྒྱས་ནས་གཞན་སངས་རྒྱས་ལ་འགོད་ཐབས་བྱས། དེ་འདྲའི་གི་ཐུགས་བསྐྱེད་ཚུལ་མི་འདྲ་བ་གསུངས་ཡོད་པའི་ནང་ནས། སྤྱན་རས་གཟིགས་དེ། ཆུ་རྫི་ལྟ་བུའི་སེམས་བསྐྱེད་གནང་མཁན་གྱི་བྱང་ཆུབ་སེམས་དཔའི་མཚན་གཞི་ར་བོ་ནམ་རྒྱུན་དེ་བཞག་དགོས་པ་རེད། དེ་ཡིན་ཙང་བསྐལ་པ་གྲངས་མེད་པའི་སྔ་རོལ་ནས་ངེས་པའི་དོན་དུ་བསྐལ་པ་གྲངས་མེད་པའི་སྔ་རོལ་ནས་སངས་རྒྱས་ཟིན་པ་ཡིན་ན་ཡང་། ས་ལ་གནས་པའི་བྱང་ཆུབ་སེམས་དཔའི་ཚུལ་བཟུང་ནས། སངས་རྒྱས་ཀྱི་ཞིང་ཁམས་རབ་འབྱམས་ལ་ཡང་། མཆོག་གི་སྤྲུལ་པའི་མཛད་པ་ཅན་གྱི་སངས་རྒྱས་མང་པོའི་སྐུ་མདུན་ལ། ཆོས་ཞུ་ཡ་དང་ཆོས་ཀྱི་བགྲོ་གླེང་བྱེད་ཡ་ལ་སོགས་པ་དེ་ཚོ་གནང་གི་ཡོད་རེད། སྤྱན་རས་གཟིགས་ཀྱི་རྣམ་པར་ཐར་པ་རྒྱས་པ་དེ། ཟ་མ་ཏོག་བཀོད་པའི་མདོ་ནང་ལ་ཡོད་རེད། པད་དཀར་ཆོས་འབྱུང་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ། སྤྱན་རས་གཟིགས་ཀྱིས་བོད་ཀྱི་གདུལ་ཞིང་བཟུང་བའི་བྱུང་རབས་དེ་བཅས་དེ་ཚང་མ་ལོ་མང་ཆེ་བ་ཅིག་ཟ་མ་ཏོག་བཀོད་པའི་མདོ་ནས་དྲངས་བྱས་ནས་གསུངས་ཡོད་རེད། དེ་ནས་དེ་མ་ཡིན་པའི་སངས་རྒྱས་ཕལ་པོ་ཆེའི་ཀུན་ནས་རྒོལ་བའི་ལེའུ་ལ་སོགས་པ་དང་། སྙིང་རྗེ་པདྨ་དཀར་པོ་དང་། དོན་ཡོད་ཞགས་པའི་རྒྱུད་ལ་སོགས་པ་དང་། འཇམ་དཔལ་རྩ་བའི་རྒྱུད་དང་། འོ་ད་དེ་འདྲའི་གི་པདྨ་དྲ་བའི་རྒྱུད་ལ་སོགས་པ་མང་པོའི་ནང་ནས་སྤྱན་རས་གཟིགས་ཀྱི་རྣམ་ཐར་བྱས་ཏེ་གསུངས་ཡོད་རེད། དམ་ཆོས་པད་དཀར་ནང་ལ་མཚོན་པ་ཡིན་ན། དམ་ཆོས་པད་དཀར་གྱི་ལེའུ་25་པ། སྤྱན་རས་གཟིགས་དབང་ཕྱུག་གི་རྣམ་པར་འཕྲུལ་པ་བསྟན་པ་ཀུན་ནས་རྒོལ་བའི་ལེའུ་ཟེར་ཅིག་ལེའུ་གཅིག་ཆ་ཚང་སྤྱན་རས་གཟིགས་ཀྱི་སྐུའི་ཡོན་ཏན་བརྗོད་པ་ཅིག་རེད། དེ་སྤྱན་རས་གཟིགས་སྐུའི་ཡོན་ཏན་བརྗོད་པའི་ཚུལ་དེ་ག་རེ་རེད་ཟེར་ན། བཅོམ་ལྡན་འདས་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པས་དམ་ཆོས་པདྨ་དཀར་པོ་གསུང་བཞིན་པའི་སྐབས་ལ་ཡ། ལེའུ་24་བར་དུ་གསུངས་ཟིན་པ་བྱས། དེའི་སྐབས་ལ་འཁོར་གྱི་ཚོགས་ཀྱི་ནང་ནས་ བྱང་ཆུབ་སེམས་དཔའ་བློ་གྲོས་མི་ཟད་པ། བློ་གྲོས་མི་ཟད་པ་དེ་ཉེ་བའི་སྲས་ཆེན་བརྒྱད་ཀྱི་གྲས་ལ་མ་རེད་དེ། ཐེག་པ་ཆེན་པོའི་མདོ་མང་པོ་ནང་ལ་ཆ་ཤས་ལེན་མཁན་ཅིག་རེད་ལ། བློ་གྲོས་མི་ཟད་པས་བསྟན་པའི་མདོ་ལོགས་ཀ་ཡོད་རེད། བློ་གྲོས་མི་ཟད་པ་ཁོ་རང་གིས་བགྲོ་གླེང་བྱས་པའི་མདོ་ཡོད་རེད། དེ་ང་ཚོའི་གཞུང་ཆེན་མོ་ཚོའི་ནང་ལ་ལུང་མང་པོ་དྲངས་ཡོད་རེད། བྱང་ཆུབ་སེམས་དཔའ་བློ་གྲོས་མི་ཟད་པ་སྟན་ལས་ལངས་ནས་སངས་རྒྱས་ལ་ཕྱག་གསུམ་འཚལ་བྱས་ནས་བཀའ་འདྲི་ཞུས་པ་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་ལ་ཡ། སྤྱན་རས་གཟིགས་དབང་ཕྱུག་ཟེར་ནས་མཚན་སྨོས་ཀྱི་འདུག་ཁོང་ལ་ཡང་དབང་ཕྱུག་ཞུ་དགོས་ག་རེ་ཡིན་ན། བྱང་ཆུབ་སེམས་དཔའ་གཞན་པ་སུ་གང་ལ་ཡང་མཚན་གྱི་ཆ་ཤས་རེ་མེད་པ་ཅིག་གིས་དབང་ཕྱུག་ཟེར་ཡག་གི་མཚན་འདི་ག་རེ་བྱས་ཡོད་རེད་ཟེར་ནས་བཀའ་འདྲི་ཞུས་རེད། དབང་ཕྱུག་ཞེས་པའི་ཐ་སྙད་དེ་བོད་སྐད་ལ་ཡང་དམིགས་བསལ་གྱི་མི་འདྲ་བ་ཅིག་གང་ཡང་མི་འདུག་ཨང་། ཡིན་ནའི་ལེགས་སྦྱར་གྱི་སྐད་ལ་དབང་ཕྱུག་ཞེས་པའི་ཐ་སྙད་དེ་འཇིག་རྟེན་གྱི་བཀོད་པ་པོ་འདོད་མཁན་གྱི་གྲུབ་མཐའ་མང་ཚང་མ་ལོག་གིས་འཇིག་རྟེན་པའི་བཀོད་པ་པོ་ལ་ཡང་དབང་ཕྱུག་ཟེར་ཡ་དེ་ལབ་དགོས་པ་རེད། ཨི་ཤྭ་ར་ཟེར་ཡ་གི། ཨ་བ་ལོ་ཀི་ཏེ་ཨི་ཤྭ་ར། བྱས་ཙང་ཨི་ཤྭ་ར་ཞེས་པའི་ཐ་སྙད་དེ་སངས་རྒྱས་བྱོན་པའི་སྐབས་ལ་ཡང་རྒྱ་གར་ནང་ལ་སྤྱིར་བཏང་གྲགས་ཚོད་བྱས་པ་ཡིན་ན། ཐ་སྙད་དེ་འཇིག་རྟེན་བྱེད་པ་འཇིག་རྟེན་གྱི་བཀོད་པ་པོའམ་གང་ལྟར་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཅིག་ལ་ཡང་མ་གཏོགས། ཐ་སྙད་དེ་བེད་སྤྱོད་བྱེད་ཀྱི་མེད་པ་ཡིན་ཙང་། སྤྱན་རས་གཟིགས་དབང་ཕྱུག་ཟེར་བྱས་ནས་ཞུ་ཡག་དེ་ག་རེ་རེད་ཟེར་བྱས་ནས། བཀའ་འདྲི་ཞུ་བའི་སྐབས་ལ་ཡང་། ཤོ་ལོ་ཀ་མང་པོ་ཅིག་རེད། ཕལ་ཆེར་ཤོ་ལོ་ཀ་60 70་བྱོན་གྱི་ཡོད། བྱས་ནས་ད་ཞིབ་ཚགས་པོ་བྱས་ནས། མཚན་ཐོས་པ་ཙམ་གྱིས་ངན་སོང་པའི་འགྲོ་བ་རབ་ཅིག་ཡིན་པ་ཡིན་ན་ཡང་མཚན་ཐོས་པའམ་མཚན་ནས་འབོད་པ་ཙམ་གྱིས་ངན་སོང་གི་སྡུག་བསྔལ་ཞི་ཡག་དང་། གནོད་སྦྱིན་དང་དྲི་ཟ་དང་ལྷ་ཀླུ་ལ་སོགས་པའི་གནོད་པ་ལས་སྐྱབས་ཡག་དང་། གཟུངས་ལ་སོགས་པའི་དབང་ཕྱུག་ཐོབ་ཡག་དང་། དེ་དང་དེ་བཞིན་གྱི་འཇིགས་པ་བརྒྱད་དང་16་ལ་སོགས་པ་ལ་གྲོལ་བར་འགྱུར་ཡག་ལ་སོགས་པ་དང་། ལྷག་པར་དུ་ཡང་མ་ཎི་ཡིག་དྲུག་དེ་སྤྱན་རས་གཟིགས་ཀྱི་སྙིང་པོའི་གཟུངས་སྔགས་ཡིན་ཙང་། དེ་ལ་བརྟེན་ནས་མཆོག་དང་ཐུན་མོང་དངོས་གྲུབ་མང་པོ་འགྲུབ་ཡག་ཡོད་པ་ལ་སོགས་པ། དེ་འདྲའི་གི་ཁྱད་ཆོས་མང་པོ་ཞེ་པོ་ཅིག་གསུངས་བྱས་དེའི་ནང་ནས་གསུངས་པ་གཅིག་རེད། དེ་ནས་རྣམ་འདྲེན་བཞི་པས་དེ་དང་ཕྱོགས་མཚུངས་པའི་ཁ་སང་ངས་ཞུས་པ་ནང་བཞིན་རེད། ཆོས་ཀྱི་འཁོར་ལོ་བསྐོར་ནས་རིང་པོ་ཆོས་ཀྱི་འཁོར་ལོ་དང་པོ་བསྐོར་ནས་རིང་པོ་མ་ལོན་པ་ལ་ཡ། སྟོན་པ་འོད་མའི་ཚལ་ལ་བཞུགས་པའི་སྐབས་ལ། ཡང་བྱང་ཆུབ་སེམས་དཔའ་དང་དགེ་སློང་དགེ་འདུན་ལ་སོགས་མང་པོ་ཡོད་ས་ཅིག་ལ་ཡོད་པའི་སྐབས་ཅིག་ལ་ཡ། སྐབས་དེ་སྟོན་པ་བྱ་རྒོད་ཕུང་པོ་རིའི་འོད་མའི་ཚལ་ལ་བཞུགས་ཡོད་རེད། འོ་དེ་དུས་སངས་རྒྱས་ཀྱིས་འཛུམ་གྱིས་བསྟན་པ་ཡིན་པ་རེད། ཞལ་འཛུམ་གྱིས་བསྟན་པ་བྱས། ཞལ་འཛུམ་བསྟན་པའི་སྐབས་ལ་ཞལ་ནས་འོད་ཟེར་སྣ་ཚོགས་པ་བྱུང་བྱས་འོད་ཟེར་བཅས་ཚང་མ་ལོ་བྱང་གི་ཕྱོགས་ལ། རྒྱ་གར་གྱི་བྱང་གི་ཕྱོགས་ལ་ཡ་གངས་ཅན་གྱི་ལྗོངས་ཡོད་ས་དེ་ལ་ཕར་ཕྱིན་ནས་ཨ་ནི་ཡོད་ས་ཐམས་ཅད་བོད་ཡུལ་ཐམས་ཅད་ཁེངས། ཨ་ནི་ཚུར་འདུས་ནས་དེ་བཞིན་གཤེགས་པའི་ཞལ་ལ་ཐིམ་པ་ཨ་ནི་དེ་འདྲ་ཅིག་ཚོར་སྣང་བྱུང་བ་རེད། དེ་བཞིན་གཤེགས་པའི་མཆོག་གི་སྤྲུལ་མཛད་པ་ཅན་གྱི་དེ་བཞིན་གཤེགས་པ་དེ་ཚོས་གདུལ་བྱ་ལུང་བསྟན་པ་དང་། དེ་དང་དེ་བཞིན་གྱི་གནས་ཚུལ་ག་རེ་ལུང་བསྟན་པ་ཡིན་ནའི་སྔོན་ལ་འཛུམ་པ་མཛད་ཡག་དང་འོད་ཟེར་སྤྲོ་བསྡུ་ལ་སོགས་པ་མཛད་ཡག་དཔེར་ན་ངན་སོང་གི་སྐྱེ་བ་ར་བ་ཅིག་ལུང་བསྟན་པ་ཡིན་ན། འོད་ཟེར་དེ་ཞབས་ལ་ཐིམ་འགྲོ་ཡག་དང་། སངས་རྒྱས་པའི་ཚུལ་ལུང་བསྟན་པ་ཡིན་ན། འོད་ཟེར་དེ་གཙུག་ཏོར་ལ་ཐིམ་ཡག་དང་། བྱང་ཆུབ་སེམས་དཔའ་ལ་སོགས་པ་དེ་འདྲའི་ལུང་བསྟན་པ་ཡིན་ན་འོད་ཟེར་མགྲིན་པ་དང་ཞལ་ལ་ཐིམ་ཡག་ལ་སོགས་པ། དེ་ཡང་ཁོ་རང་ཁོ་རང་འགྲོ་སྟངས་ཤིག་ཡོད་རེད། སྔོན་དེ་བཞིན་གཤེགས་པའི་ཞལ་ཐིམ་པ་ཡིན་ཙང་། དེ་ནི་སྐབས་དེ་དུས་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ། བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་ཡར་ལངས་ནས། དེ་བཞིན་གཤེགས་པ་འཛུམ་པའི་རྒྱུ་དང་། འོད་ཟེར་སྤྲོ་བསྡུ་མཛད་པའི་རྒྱུ་མཚན་ག་རེ་ཡིན་ཟེར་ནས་ཞུས་པའི་སྐབས་ལ་ཡ། འཁོར་གྱི་དཀྱིལ་འཁོར་འདི་ནང་ལ་ཡོད་པའི་སྤྱན་རས་གཟིགས་དབང་ཕྱུག་གིས་གངས་ཅན་གྱི་ལྗོངས་འདི་ཁ་བའི་ལྗོངས་འདི་གདུལ་ཞིང་དུ་བཟུང་ནས། དེ་ལ་ཡང་སངས་རྒྱས་ཀྱི་བསྟན་པ་ཧ་ཅང་གི་ཡང་དག་པ་དང་རྒྱས་པོ་ཡུན་རིང་དུ་གནས་པ་དེ་འདྲ་ཡོང་གི་རེད་ཟེར་ནས་ལུང་བསྟན་གནང་བའི་ཚུལ། དེའི་ཕལ་ཆེར། དེ་ནང་ལ། སྡོམ་དགོས་པའི་མདོའི་ནང་ལ་གསུངས་པ་ཅིག་ཡིན་གྱི་རེད་བསམ་གྱི་འདུག་དེ་ནང་བཞིན་ཡང་མདོ་གཞན་དག་ཅིག་གི་ནང་ལ་ཡང་། མདོ་གཞན་དག་ཅིག་གི་ནང་ལ་ཡང་། སྟོན་པ་མྱ་ངན་ལས་འདས་པ་ལ་ཉེ་བའི་སྐབས་སུ། རྩྭ་མཆོག་གི་གྲོང་གི། རྩྭ་མཆོག་གི་གྲོང་དུ་གཤེགས་ནས་སྟོན་པ་མྱ་ངན་ལས་འདའ་བ་ལ་མངོན་དུ་ཕྱོགས་པ། དེ་འདྲའི་ཅིག་ལ་ཡང་། སྤྱན་རས་གཟིགས་ཀྱིས་སྟོན་པ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཡིན་པ་རེད། སྤྱན་རས་གཟིགས་ཀྱིས་སྟོན་པ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་སྐབས་ལ་ཡང་། ད་རྒྱ་གར་ཡུལ་འདིའི་ནང་ལ་སངས་རྒྱས་ཀྱི་སྐུ་དངོས་ཀྱི་གདུལ་བྱ་རྫོགས་པ་རེད་ཟེར། སྐུ་དངོས་ཀྱི་གདུལ་བྱ་རྫོགས་པ་ཡིན་ཙང་། ད་མྱ་ངན་ལས་འདའ་བའི་མཛད་པ་བསྟན་པ་ལ་ཉེ་བ་རེད་ཟེར་བྱས་ནས་གསུངས་པའི་སྐབས་ལ་ཡང་། འཕགས་པའི་ཡུལ་དུ་སྐུ་དངོས་ཀྱི་གདུལ་བྱ་རྫོགས་པ་ཡིན་ན་ཡང་། གངས་ཅན་གྱི་ལྗོངས་སུ་སྐུ་དངོས་ཀྱི་གདུལ་བྱ་ད་ལྟ་ཡང་ལྷག་ཡོད་རེད་ཞུས་པའི་སྐབས་ལ། གངས་ཅན་གྱི་གདུལ་བྱ་བྱེད་དེ་ཁྱེད་རང་གི་བཀའ་ལ་རེད་པ། དེ་ང་ཇུས་གཏོགས་གང་ཡང་ཡོད་མ་རེད། དེ་ཁྱེད་རང་མགོ་བཏགས་ཕུལ་དགོས་རེད་ཟེར་ནས་འོ་འདུག་གསུངས་པའི་ལོ་རྒྱུས་ལ་སོགས་པ་འདུག་སེ་ཡོད་རེད། བྱས་ཙང་སྤྱིར་སྤྱན་རས་གཟིགས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་དང་། ཨ་ནི་ལྷག་པར་དུ་ཡིག་དྲུག་གི་གཟུངས་ལ་བརྟེན་ནས་འགྲོ་བ་མང་པོ་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་འགོད་ཐུབ་པར་བྱེད་ཡ་ལ་སོགས་པ། འོ་དེ་འདྲས་ཀྱི་གནས་ཚུལ་རྒྱ་ཆེན་པོ་ཞིག་དང་གོང་དུ་ཞུས་པ་ནང་བཞིན། ཟབ་མོ་དོན་བཀོད་པའི་མདོ་ནས་གསུངས་པ་དེ་བྱས་ཏེ། མདོ་རང་གི་ནང་ལས་གསལ་པོ་རེད་ལ། ཆོས་འབྱུང་མཁས་པའི་དགའ་སྟོན་ལ་གཟིགས་པ་ཡིན་ན། ཞེ་དྲག་གི་ཞིབ་ཚགས་པོ་ཞིག་ཡོད་རེད། དེ་ནས་བོད་ཀྱི་གཞུང་ལ་ཆ་བཞག་པ་ཡིན་ན། བཀའ་གདམས་ཕ་ཆོས་བུ་ཆོས་གཉིས་ཆར་གྱི་ནང་ལ། སྤྱན་རས་གཟིགས་སྐུ་ཡི་ཕྲེང་བ་མང་པོ་བོད་དུ་ག་འདྲ་བཞེས་པ་དང་། སྔོན་དུ་རྒྱ་གར་ལ་སོགས་པའི་ཡུལ་གཞན་དུ་སྐྱེ་བ་བཞེས་པའི་སྐབས་ལ། བོད་ཀྱི་དོན་དག་ལ་ཐུགས་བསྐྱེད་དང་སྨོན་ལམ་ག་རེ་གནང་བ་ལ་སོགས་པ་དེ་ཚོ་ད་ཡོད་རེད། དེ་ནས་ང་རང་ཚོ་རང་བོད་ཀྱི་གཞུང་ལ་ཆ་བཞག་པ་ཡིན་ན། མ་ཎི་བཀའ་འབུམ། མ་ཎི་བཀའ་འབུམ་གྱི་ནང་ལ་སྤྱན་རས་གཟིགས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན། ད་བོད་གཞུང་གི་ནང་ནས་རྒྱ་ཆེ་ཤོས་རེད། མ་ཎི་བཀའ་འབུམ་ཡིན་དགོས་རེད། འོ་དེ་ཚོ་ལ་གཟིགས་པ་ཡིན་ན་སྤྱན་རས་གཟིགས་ཀྱི་རྣམ་པར་ཐར་པ་དེ་ཞིབ་ཚགས་པོ་བྱས་ནས་མཁྱེན་ཐུབ་ཡ་ཅིག་གནང་འདུག་ཟིན་པ་རེད། བྱས་ཙང་དེའི་ད་ག་ཙམ་གྱིས་འགྲིག་པ་བྱས། ད་དེ་འདྲ་བའི་སྤྱན་རས་གཟིགས་དང་ཤཱ་རིའི་བུ་གཉིས་ཀྱི་བར་ལ་ཡ། བྱང་ཆུབ་སེམས་སངས་རྒྱས་ཀྱིས་བྱིན་གྱིས་བརླབས་པའི་མཐུ་ལ་བརྟེན་ནས། ད་འདི་ཤེས་རབ་སྙིང་པོའི་མདོ་དེ་ཡོང་ཡ་ཡིན་ཙང་། ད་ཐུན་མོང་བའི་གླེང་གཞི་གསུངས་ཟིན་པ་བྱས། ད་ཐུན་མོང་མ་ཡིན་པའི་གླེང་གཞི་ནང་ལ། བཅོམ་ལྡན་འདས་གང་གིས་བྱིན་གྱིས་བརླབས་པའི་ཏིང་ངེ་འཛིན་ཟབ་མོ་སྣང་བ་ཞེས་བྱའི་རྣམ་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཡང་དེ་ཡི་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་བལྟ་ཞིང་། ཕུང་པོ་ལྔ་པོ་དག་རང་བཞིན་སྟོང་པར་རྣམ་པར་བལྟའོ་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་བལྟ་ཞིང་ཟེར་ཡ་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སངས་རྒྱས་ཟབ་མོ་སྣང་བའི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་ནང་བཞིན། སྤྱན་རས་གཟིགས་ཡང་ཕ་རོལ་ཏུ་ཕྱིན་པའི་ཟབ་མོ་བཅུ་པ། ཕ་རོལ་ཏུ་ཕྱིན་པའི་ཟབ་མོ་བཅུ་པ་ཟེར་ཡ་དེ་ལ། ཕྱིན་དྲུག་གི་སྤྱོད་པ་དང་། དེ་ལས་གཞན་པའི་སྤྱོད་པ་ཐམས་ཅད་འདུས་པ་ཡིན་པ་རེད། དེ་ལ་ཡང་འགྲེལ་པ་ཁ་ཤས་ཀྱི་ནང་ལ། མོས་པའི་སྤྱོད་པ། སྒྲུབ་པའི་སྤྱོད་པ། ངེས་པའི་སྤྱོད་པ་བྱས་ནས་སྤྱོད་པ་རྣམ་པ་གསུམ་དུ་དབྱེ་བ་ཕྱེ་ཡོང་དུས་སྐབས་ལ། མོས་པའི་སྤྱོད་པ་ཞེས་པ་དེ། སོ་སོ་སྐྱེ་བོའི་ས་ཡི་གནས་སྐབས་སུ་སྤྱོད་པའི་ཚུལ་དང་། སྒྲུབ་པའི་སྤྱོད་པ་ཟེར་ཡ་དེ་འཕགས་ལམ་འཕགས་པའི་ལམ་གྱི་གནས་སྐབས་སུ་སྤྱོད་པའི་ཚུལ་དང་། ངེས་པའི་སྤྱོད་པ་ཟེར་ཡ་དེ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་སྐབས་སུ་ད་འོག་ལ་མར་ཁོ་རིམ་པ་དུ་གསུངས་པ་རེད་པ། དེ་ལྟ་བུ་དེ་ནི་ཡང་སྤྱོད་པ་རྣམ་པ་གསུམ་ཟེར། རྣམ་པར་བརྟགས་ཤིང་། ཕུང་པོ་ལྔ་པོ་དེ་དག་ལ་ཡང་། གཟུགས་དང་ཚོར་བ་དང་འདུ་ཤེས་འདུ་བྱེད་ལ་སོགས་པའི་ཕུང་པོ་ལྔ་པོ་དེ་སྟོང་གཞི་ཆོས་ཅན་ངང་ནས་གཞི་དངོས་པོའི་རྣམ་གྲངས་སུ་གསུངས་པར་ཕུང་པོ་ལྔ་པོ་དག་ལ་ཡང་། ལ་ཡང་ཞེས་པ་དེ་ཕུང་པོ་ལྔ་ལས་གཞན་པའི་སྐྱེ་མཆེད་དང་ཁམས་དང་རྟེན་འབྱུང་ལ་སོགས་པ་ཆོས་ཀྱི་རྣམ་གྲངས་གཞན་པ་མུ་གཉིས་འབྲེལ་ཁམས་གཞན་པ་དེ་ཚོ་དང་ཆབས་ཅིག་ཏུ་ཕུང་པོ་ལྔ་པོ་དག་ལ་ཡང་། རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། རང་བཞིན་གྱིས་སྟོང་པ་དེ། སྟོང་པ་ཉིད་ཀྱི་དོན། འོ་དེ་ལ་ཡང་རྣམ་པར་བལྟས་ནས་ཞུ་བ་རེད། ད་འདི་ལྟ་ཞེས་པ་དེ། ཁྱོད་ནི་གྲྭ་པ་བཤད་སྒྲུབ་ཀྱི་ལུགས་བྱས་པ་ཡིན་ན། ལྟ་ཞེས་པ་དེ་བ་སྔོན་འཇུག་ཡོད་པ་དང་། བ་སྔོན་འཇུག་མེད་པ་གཉིས་ཆ་ལོ། དག་པ་རེད། གཅིག་པ་རེད་ཟེར་ནས། ད་དེ་བདག་གཞན་དང་དུས་ཀྱི་ཁྱད་པར་ཙམ་གྱིས་མ་གཏོགས་སྤྱིར་བཏང་དུ་གཅིག་པ་རེད་པ། བསྟན་དར་ལྷ་རམས་པས། བ་སྔོན་འཇུག་ཡོད་པ་དེ་མ་དག་པ་རེད། ཅེས་གསུངས་པ་རེད། དེ་ཁྱད་པར་ཙམ་གང་ཡང་མི་འདུག་ཕྱོགས་གཉིས་ཆ་ལ་ལ་བཤད་པ་རྒྱག་ཡོད་པ་དེ་ཅི་རེད། ཡིན་ནའི། རྩོད་པ་རྩོད་མཁན་གྱི་བཟོ་འདྲ་ཅིག་ཡིན་པ་ཡིན་ན། དེ་གཉིས་པོ་དེ་ལས་ག་དེ་གཙོ་ཆེ་བ་རེད། བ་སྔོན་འཇུག་ཡོད་པ་དེ་གཙོ་ཆེ་བ་རེད་པས་མེད་པ་དེ་གཙོ་ཆེ་བ་རེད་དེ། ད་ཅི་ཐང་ཡོད་རེད་གསུངས་འདུག་ད་དེ་དེ་གསུངས་ཟིན་པ་བྱས། གང་ལས་བྱུང་བའི། གླེང་གཞི། མདོ་གང་ལས་བྱུང་བའི་གླེང་གཞིའི་ཚུལ་དེ་མདོར་བསྡུས་ཙམ་གསུངས་ཟིན་པ་བྱས། ད་དེ་ལས་བྱུང་བའི་མདོ་དངོས་དེ་རེད། དེ་ལས་བྱུང་བའི་མདོ་དངོས་དེ། ད་སྔོན་འགྲོ་ནང་བཞིན་མེད་པ་བྱས། སྟོང་པ་ཉིད་ཀྱི་དོན་བཤད་པ་ཡིན་ཙང་། ད་ཏོག་ཙམ་ཁྲ་ཁྲ་འགྲོ་ཡག་བཟོ་འདྲ་ཅིག་རེད། ད་བཤད་མཁན་དང་ཉན་མཁན་གཉིས་ཆ་གིས་གི་ག་ཚོད་ཅིག་ལག་ཁེལ་གྱི་ཡོད་འགྲོ། ལྟ་རྒྱུ་རེད། ད་གཉིས་པ་དེ་ལས་བྱུང་བའི་མདོ་དངོས་ལ་ཡང་ཤཱ་རིའི་བུས་དྲི་བ་བཀོད་པ། སྤྱན་རས་གཟིགས་ཀྱིས་ལན་གནང་བ། ལན་བཏབ་པ། སྟོན་པས་རྗེས་སུ་གནང་བ་སྩལ་བ། གདུལ་བྱ་རྣམས་ཀྱིས་རྗེས་སུ་ཡི་རང་ནས་མངོན་པར་བསྟོད་པ་བཅས་རྩ་བའི་ས་བཅད་བཞི་བྱས། ད་རྩ་བའི་ས་བཅད་བཞི་གི་ནང་ནས་དང་པོ། ཤཱ་རིའི་བུས་དྲི་བ་བཀོད་པ་དེ་རེད། ད་ཤཱ་རིའི་བུས་དྲི་བ་བཀོད་པའི་ཚུལ་དེ་ལ་ཡང་། དེ་ནས་སངས་རྒྱས་ཀྱིས་ཐོས། དེ་ནས་སངས་རྒྱས་ཀྱིས་ཐོས་ཟེར་ཡ་དེ། ཤཱ་རིའི་བུ་ཉན་ཐོས་དགྲ་བཅོམ་པ་ཡིན་ཙང་། སྤྱིར་ཐེག་པ་ཆེན་པོའི་མདོ་སྡེ་དང་། ལྷག་པར་དུ་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་ཡང་དེ་ཙམ་གྱིས་དབང་དུ་གྱུར་པའམ། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བགྲོ་གླེང་བྱེད་ཡག་གི་མུན་པའམ་ ནུས་པའམ་སྤོབས་པ་མེད་པའི་བཟོ་འདྲ་ཅིག་ཡོད་རེད་པ། ལྷག་པར་དེ་ཕྱོགས་གཅིག་ལ་སྤྱན་རས་གཟིགས་བྱང་ཆུབ་སེམས་དཔའ་རྣམས་ཀྱི་ནང་ནས་ཆེས་ཁྱད་པར་དུ་འཕགས་པ་ཅིག་བྱས། དེ་ལ་ཡང་དེ་དོ་མ་མཉམ་པའི་བཟོ་འདྲ་ཅིག་ཡོད་རེད་དེ། ལྷག་པར་དུ་སངས་རྒྱས་ཀྱིས་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་བཞིན་པའི་གནས་སྐབས་དེ། ཀུན་དགའ་བོ་གཅིག་པོ་སོ་སོ་སྐྱེ་བོའི་གང་ཟག་རེད། གཞན་པ་མང་ཆེ་བ་དེ། མང་ཆེ་བ་བྱས་མ་བྱུང་གཞན་པ་ཆ་ཚང་དགེ་སློང་དགེ་འདུན་ནང་དགྲ་བཅོམ་པ་མེད་མཁན་ཧ་ལམ་ཡོད་ས་མ་རེད་པ། འབུམ་དང་དེ་ཚོའི་གླེང་གཞི་ནང་ལ་གང་ཟག་གཅིག་མ་གཏོགས་པ་ནི། བྱས་དུས་ནི་དེ་འཕགས་པའི་གང་ཟག་གཅིག་ལ་ཡ་སོ་སོ་སྐྱེ་བོའི་གང་ཟག་གཅིག་གིས་དྲི་བ་དྲི་དགོས་དུས་དཀའ་ལས་ཁག་པོ་རེད་པ། ད་དེ་དྲི་བ་དྲིས་པའི་ནུས་པ་དེ་སུས་མཐུ་རེད་སུས་བྱིན་པ་རེད་ཟེར་ན་སངས་རྒྱས་རང་ཉིད་ཀྱི་མཐུ་ལས་བྱུང་བ་རེད། འོ་འདུག་ཟིན་པ་རེད། སངས་རྒྱས་རང་ཉིད་ཀྱི་མཐུས། ཚེ་དང་ལྡན་པ་ཤཱ་རིའི་བུས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། ཚེ་དང་ལྡན་པ་ཤཱ་རིའི་བུས་ཟེར་ལབ་དུས་སྐབས་ལ། ཚིག་འདི་ཚེ་དང་ལྡན་པ་ཞེས་པའི་ཚིག་འདི། བཀའ་བསྡུ་བ་པོའི་མཚམས་སྦྱར་ལ་བཅུག་པའི་ཚིག་ཅིག་རེད་པ། ད་བཀའ་བསྡུ་བ་པོའི་མཚམས་སྦྱར་ལ་བཅུག་པའི་ཚིག་ཡིན་དུས་སྐབས་ལ་སྐབས་དེའི་བཀའ་བསྡུ་བ་པོ་དེ། ལེགས་ལྡན་འབྱེད་ལ་སོགས་པའི་དགོངས་པ་ནང་བཞིན། ཕྱག་ན་རྡོ་རྗེ་ལ་བྱས་པ་ཡིན་ན་ནི། ཕྱག་ན་རྡོ་རྗེ་བྱང་ཆུབ་སེམས་དཔའ་ཡིན་ཙང་། ཉན་ཐོས་སོ་སོ་སྐྱེ་བོ་གཅིག་ལ་ཡང་ཚེ་དང་ལྡན་པ་གསུངས་པ་ཡིན་ན་འགྲིག་གི་ཡོད་རེད། ཀུན་དགའ་བོ། ཤཱ་རིའི་བུའི་མཚན་བརྗོད་པའི་ཀུན་དགའ་བོ་ཡིན་པ་ཡིན་ན། བཀའ་བསྡུ་བ་པོའི་ཀུན་དགའ་བོ་ཡིན་པ་ཡིན་ན། ཀུན་དགའ་བོ་ཤཱ་རིའི་བུ་ལས་དགེ་སློང་གི་བསླབ་པ་ཞུས་པ་རེད་ལ། སོ་སོ་སྐྱེ་བོ་ཡིན་པའི་ཆ་ནས། ཤཱ་རིའི་བུ་ལ་ཡང་གནས་བརྟན། ཡང་མིན་ན་བཙུན་པ། ཡང་མིན་ན་དགྲ་བཅོམ་པ། འོ་དེ་འདྲས་ཅིག་གི་ཚིག་བརྗོད་དགོས་ཡ་རེད་ཅིག་ཡོད་རེད་དེ། དེ་མ་ཡིན་པ། ཚེ་དང་ལྡན་པ་ཟེར་ག་རེ་བྱས་ནས་ལབ་པ་ཡིན་ན། འདྲི་རྒྱུ་འདྲི་བ་གནང་མཁན་ཚོ་ལ་ཡང་དེ་དོགས་པ་བྱུང་བ་རེད། སྤྱིར་བཏང་ང་ཚོ་དགེ་འདུན་གྱི་ནང་ལ་ནམ་རྒྱུན་ད་ད་ལྟ་ཉམས་པ་རེད་མ་གཏོགས། སངས་རྒྱས་བཞུགས་པའི་སྐབས་དང་དེའི་རྗེས་ལ་རྒྱུན་རིང་པོའི་བར་དུ་དགེ་འདུན་གྱི་ནང་ལ་ཡང་རང་ལས་ལྷག་པ་རྒན་པ་ཚོ་ལ་ཡང་བཙུན་པ་ཟེར་ནས་ཞུ་དགོས་པ་རེད། འབོད་སྒྲ་རྒྱག་པའི་སྐབས་ལ། དེ་ནས་གནས་བརྟན་གྱིས་བསྙེན་པར་རྫོགས་ནས་སྡོམ་རྒྱུན་བར་མ་ཆད་པར་ལོ་10་ལོན་པ་ཡན་ཆད་ལ་ཡང་གནས་བརྟན་ཟེར་ལབ་དགོས་པ་རེད། ལོ་20་ཡིན་པ་ཡན་ཆད་ལ་ཡང་གནས་བརྟན་ཆེན་པོ་ཟེར་ལབ་དགོས་པ་རེད། གནས་བརྟན་སྡེ་པའི་ཡུལ་ལུང་དེ་ཚོ་ནང་ད་ལྟ་ཡང་དགེ་སློང་ཚོ་ལ་བཙུན་པ་དང་གནས་བརྟན་དང་གནས་བརྟན་ཆེན་པོ་ཟེར་ཞུ་སྟངས་དེ་ད་ལྟ་མ་ཉམས་པ་བསྡད་འདུག་བ། ད་ང་ཚོ་ནང་ད་ལབ་པ་རེད་བ། ད་རྒན་པ་དེ་ཚོས་གཞོན་པ་ཚོ་ལ་མར་ལབ་པའི་སྐབས་ལ། དགེ་སློང་གི་དགེ་ཚུལ་ཚོ་འབོད་པའི་སྐབས་ལ་ཡང་ཚེ་དང་ལྡན་པ་ཟེར། བྱས་ནས་ཚེ་དང་ལྡན་པ་ཟེར་ཡ་དེ་མར་རང་ལས་གནས་རིམ་དམའ་བའམ་རང་ལས་ལྷག་པ་དམའ་བ་ཚོ་ལ་ཡང་འབོད་སྒྲ་རྒྱག་སྟངས་ཀྱི་འགྲོ་སྟངས་ཅིག་རེད། ཚེ་དང་ལྡན་པ་ཟེར་ཡ་དེ། ད་སྐབས་འདིར་ཚེ་དང་ལྡན་པ་ཟེར་ཡ་དེ། བོད་ཀྱི་འགྲེལ་པ་རྩོམ་མཁན་དང་རྒྱ་གར་གྱི་འགྲེལ་པ་རྩོམ་མཁན་ཁ་ཤས་ཅིག་གིས། ད་ནམ་རྒྱུན་ཡོངས་གྲགས་ཀྱི་ང་ཚོའི་རྒན་པས་གཞོན་པ་ལ་ལབ་ཡག་གི་ཚེ་དང་ལྡན་པ་ཟེར་ཡ་དེ་མ་རེད་ཟེར། སྐབས་འདིར་ཚེ་དང་ལྡན་པ་ཟེར་ཡ་དེ་ག་རེ་ལབ་དགོས་པ་རེད་ཟེར་ན། དགྲ་བཅོམ་པ་ཟེར་དེ་ལབ་དགོས་པ་རེད་ཟེར། སྐྱེ་འཆིའི་ས་མཚམས་ལས་འདས་ནས། འཆི་བ་མེད་པའི་དགྲ་བཅོམ་པའི་གོ་འཕང་། ལས་དང་ཉོན་མོངས་པའི་དབང་གིས་ཡང་བསྐྱར་འཆི་མི་དགོས་པར་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ཙང་། དེའི་དབང་གིས་ཚེ་དང་ལྡན་པ་ཤཱ་རིའི་བུས་ཚེ་དང་ལྡན་པ་ཟེར་ཡ་དེ། འོ་དེ་འདྲ་རེད་མ་གཏོགས་རྒྱུན་ལྡན་གྱི་དེ་ལ་ཚེ་དང་ལྡན་པ་མ་ཟེར་ཡ་དེ་མ་རེད། དེ་འདྲའི་འགྲེལ་བཤད་སྐྱོན་མཁན་ཡོད་འདུག་ ད་དེ་ལྟར་ཕལ་ཆེར་འཐད་པ་ཅིག་ཡིན་གསུང་དགོས་ཀྱི་ཡོད་མེད་ཧ་གོ་མི་འདུག་ངས་ནི་འཐད་པར་མཐོང་གི་མི་འདུག་སྐབས་འདིར་ཁྱད་པར་ག་རེ་ཡོད་རེད་ཅེ་ན། ལབ་ཡག་དེ་ཀུན་དགའ་བོས་ལབ་ཀྱི་ཡོད་པ་ཡིན་ན་ཡང་། སངས་རྒྱས་ཀྱི་བཀའ་བསྡུ་བའི་གནས་སྐབས་ལ་ཡིན་ཙང་། སངས་རྒྱས་ཀྱིས་གསུངས་པ་དང་གཅིག་པ་རུ་ཅན་གསུང་དགོས་རེད་པ། སངས་རྒྱས་ཀྱི་ངོས་ནས། ཁ་སང་ངས་ཞུས་པའི་རྗེས་སུ་གནང་བའི་བཀའ་རེད། སངས་རྒྱས་ཀྱི་ངོས་ནས་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར། བཅོམ་ལྡན་འདས་རྒྱལ་པོའི་ཁབ་ཟེར་དེ་ཚོ་ཚང་མ་ལོ། སངས་རྒྱས་ཀྱི་གསུང་གི་ཆ་ཤས་ལ་བརྩི་དགོས་རེད་པ། སངས་རྒྱས་ཀྱི་གསུང་གི་ཆ་ཤས་ལ་བརྩི་དགོས་པ་ཡིན་ཙང་། སྐབས་འདིར་ཤཱ་རིའི་བུའི་མཚན་ནས་སྨོས་པའི་སྐབས་ལ་མཚན་ནས་སྨོས་པ་དེ་སངས་རྒྱས་ཀྱི་གསུང་གི་ཆ་ཤས་ཅིག་ལ་བརྩི་དགོས་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་སངས་རྒྱས་ཀྱི་གསུང་གི་ཆ་ཤས་ལ་བརྩིས་པ་ཡིན་ན། སངས་རྒྱས་ཀྱིས་ཤཱ་རིའི་བུ་ལ་ག་འདྲས་བྱས་ནས་འབོད་སྒྲ་སྦྱར་གནང་གི་རེད། ད་སངས་རྒྱས་ཀྱིས་ཤཱ་རིའི་བུ་ལ་ཡང་མིན་ན་ཤཱ་རིའི་བུ་བྱས་ནས་གསུང་མདོག་ཁ་པོ་རེད། ཡང་མིན་ན་ཚེ་དང་ལྡན་པ་བྱས་ནས་གསུང་མདོག་ཁ་པོ་རེད། ཚེ་དང་ལྡན་པ་ཤཱ་རིའི་བུ་བྱས། དེ་ཡིན་ཙང་དེའི་དབང་གིས་འདི་ཚེ་དང་ལྡན་པ་ལབ་པ་དེ་སྐྱོན་ཡོད་མ་རེད་བསམ་འདུག་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། ད་བྱང་ཆུབ་སེམས་དཔའ་དང་སེམས་དཔའ་ཆེན་པོའི་འགྲེལ་བཤད་དེ་ཁ་སང་ཞུས་ཟིན་པ་ཡིན་བསམ་སོང་། སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ། ད་ཡང་འདི་རྩོད་གཞི་ཅན་ཅིག་རེད། རྒྱ་གར་གྱི་ཡིག་ཁ་ཤས་ནང་ལ། གང་ལ་ལ་ཟེར་ཡ་དེ་ནས་མ་གཏོགས། རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཟེར་ཡ་དེ་མེད་པ་དེ་འདྲ་ཡང་ཡོད་ས་རེད། ཡང་ཁ་ཤས་ཀྱི་ནང་ལ་རིགས་ཀྱི་བུ་མ་གཏོགས་རིགས་ཀྱི་བུ་མོ་མེད་ས་དེ་འདྲ་ཡང་ཡོད་ས་རེད། བྱས་ཙང་། རིགས་ཀྱི་བུ་མོ་ཞེས་པ་དེ་མ་དག་པ་ཡིན་པ་ཕལ་ཆེར་དྲི་མེད་བཤེས་གཉེན་གྱིས་དེ་ན་དེ་འདྲ་ཅིག་གསུངས་པའི་བཟོ་འདྲ་ཞིག་འདུག་རིགས་ཀྱི་བུ་ཞེས་པ་དེ་ཤཱ་རིའི་བུས་སྤྱན་རས་གཟིགས་ལ་ཡང་འབོད་སྒྲ་སྦྱར་བ་ཅིག་དེ་འདྲ་བྱས་ནས་བཤད་ཚུལ་དེ་ཡིན་ན་རིགས་ཀྱི་བུ་མོ་ཟེར་ཡ་དེ་ཡོང་གི་མ་རེད་པ། འོ་འདུག་བྱས་ནས་ཡི་གེ་ཁ་ཤས་ནང་ལ་དེ་འདྲ་ཡོད་པ་དེ་འདྲ་ཡང་ཡོང་བསྡད་ཡོད་ས་རེད། ཡིན་ན་ཡང་འགྲེལ་པ་མང་ཆེ་བ་ཅིག་གི་ནང་ལ་ཤཱ་རིའི་བུས་སྤྱན་རས་གཟིགས་ལ་ཡང་དམིགས་བསལ་འབོད་སྒྲ་སྦྱར་བ་གནས་བརྟན་ལ་སོགས་པ་དེ་འདྲ་གང་མེད་པ་བྱས། ཁ་ཐུག་ལ་ཡང་སྐད་ཆ་འགོ་བཙུགས་ནས་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཟེར་ཡ་དེ་ནས་མར་བཀའ་མོལ་འགོ་བཙུགས་པའི་བཟོ་འདྲ་ཅིག་བྱས་པ་ཡིན་ན་ཡང་འགྲིག་ངེས་ཀྱི་བཟོ་འདྲ་ཅིག་རེད། འདི་ཡིན་ཙང་རིགས་ཀྱི་བུ་ཞེས་པ་དེ་འབོད་སྒྲ་ལ་མ་བཞག་པ་བྱས་ནས། ཡིན་ན་ཡང་བོད་པའི་འགྲེལ་པའི་ནང་ལོགས་ལ་ཨར་བྱང་ཆུབ་ཡེ་ཤེས་ཀྱི་འགྲེལ་པའི་ནང་ལ་རིགས་ཀྱི་བུ་ཟེར་ཡ་དེ་འབོད་སྒྲ་ལ་བཞག་ཤག་དེ་བྱས་པ་ཡིན་ན་ཨ་ནི་རིགས་ཀྱི་བུ་མོ་དེ་མི་དགོས་པ་རང་རེད། རིགས་ཀྱི་བུ་སྤྱན་རས་གཟིགས་དབང་ཕྱུག་ལ་རིགས་ཀྱི་བུ་ཟེར་ནས་འབོད་བྱས། གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་ནས་མར་གང་ལ་ལ་ཞེས་པ་དེ། དེ་ནས་མར་བཤད་ཡ་བྱས། བཅོམ་ལྡན་གྲགས་པ་བཤད་སྒྲུབ་ཀྱིས་ཐག་མ་བཅད་པ་བྱས་ནས་ཡི་གེ་ཁ་ཤས་ནང་ལ་རིགས་ཀྱི་བུ་འབོད་སྒྲ་ལ་སྦྱར་བ་ཡོད་རེད། ཡི་གེ་ཁ་ཤས་ཀྱི་ནང་ལ་གང་ལ་ལ་མ་སྦྱར་བ་ཡོད་རེད་ཟེར་ནས། འདི་འཐད་དང་འདི་མི་འཐད་ཀྱི་ཐག་གཅོད་གང་གནང་མི་འདུག་གཉིས་ཀ་གི་འདོད་ཚུལ་ཡོད་པ་དེ་གསལ་པོ་བཟོས་ཤག་གཟིགས་གནང་ཤག་ ད་གང་ལྟར་མདོ་གཞན་པ་ལ་བལྟས་པ་ཡིན་ན། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཞིག་གང་ལ་ལ་ལ་མར་སྦྱར་བ་དེ། 8000་དང་20000་ཚང་མའི་ནང་ལ་མང་པོ་ཡོད་རེད། དཔེར་ན་སངས་རྒྱས་རང་གི་ཞལ་ནས་གསུངས་པ་དེ་ཚོ་ཡང་། རབ་འབྱོར་འདི་ཇི་སྙམ་དུ་སེམས། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཅེས་ནས་གསུངས་པ་དེ་འདྲའི་ཡང་སེ་ཡང་སེ་ཡོང་གི་འདུག་ཨང་། དེ་ཡིན་ཙང་ང་རས་འགྲེལ་པ་རྒྱབ་སྟངས་དེ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཟེར་ཡ་དེ་གང་ལ་ལ་ལ་མར་སྦྱར་ནས་འགྲེལ་པ་རྒྱག་ཡ་དེ་སྟབས་བདེ་བ་བྱེད་ཀྱི་ཡོད། སྔ་མ་ནས་དེ་རང་ལབ་བསྡད་ཀྱི་ཡོད། ད་དེ་འཐད་པ་ཡིན་ཟེར་ནས་ཧ་ལས་པའི་རིགས་པའི་སྒྲུབ་བྱེད་ག་རེ་ཡོད་མེད་ད་ཤེས་ཀྱི་མི་འདུག་སྟེ། གང་ལྟར་8000་དང་20000་ལ་སོགས་པ་མདོ་མང་པོའི་ནང་ལ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཟེར་ཡ་དེ་ཡང་སེ་ཡོང་གི་ཡོད་པ་ཡིན་ཙང་། དེ་རིགས་ཀྱི་བུ་ཞེས་པ་དེ་སྤྱན་རས་གཟིགས་ལ་འབོད་སྒྲ་རྒྱག་རབས་ཅིག་མཐོང་གི་མི་འདུག་གལ་སྲིད་དེ་འབོད་སྒྲ་ཡིན་པ་ཡིན་ན། སངས་རྒྱས་ཀྱི་འབོད་སྒྲ་ཡིན་པ་ཡིན་ན་ནི། སྤྱན་རས་གཟིགས་ཟེར་ནས་ཐད་ཀར་གསུངས་ན། རབ་འབྱོར་ཀུན་དགའ་བོ་ལ་སོགས་པ་ཐད་ཀར་གསུངས་པ་ནང་བཞིན་དུ་གསུངས་ན་འགྲིག་ཡ་ཅིག་རེད། ཤཱ་རིའི་བུས་ང་ཚོ་བྲིས་བཞག་པ་ཡིན་པ་ཡིན་ན་ནི། སྤྱན་རས་གཟིགས་དབང་ཕྱུག་བྱང་ཆུབ་སེམས་དཔའ་དེ་འདྲས་ཅིག་གསུངས་མ་གཏོགས། རིགས་ཀྱི་བུ་ཟེར་ཡ་དེ་སྐྱེ་བོ་ཕལ་པ་ལ་ཡ་མང་ཆེ་བ་བརྗོད་ཡ་ཅིག་རེད་པ། དེ་ཡིན་ཙང་དེ་འབོད་སྒྲ་ལ་མཚུངས་པོ་གང་ཡོད་མ་རེད་བསམ་འདུག་ད་རིགས་ཀྱི་བུ་མ་གཏོགས་རིགས་ཀྱི་བུ་མོ་མེད་པ་ཡིན་ན། རིགས་ཀྱི་བུ་ཟེར་ཡ་དེ་འབོད་སྒྲ་ལ་མ་ཤར་རང་ཤར་རེད། རྒྱ་དཔེ་མང་པོ་ནང་ལོགས་ལ་རིགས་ཀྱི་བུ་རིགས་ཀྱི་བུ་མོ་གཉིས་ཆ་ཡོད་བསྡད་པ་བྱས། ཨ་ནི་སྤྱིར་བཏང་བཀའ་འགྱུར་གཞན་པའི་ནང་ལོགས་ལ་ཡོད་པ་ཡིན་དུས་སྐབས་ལ། དེ་ཡོད་པ་རང་བྱས་ནས་གང་ལ་ལ་ཟེར་ཡ་དེ། སུ་ར་ཅིག་ལ་གང་ལ་ལ་ཟེར་ནས་རིགས་ཀྱི་བུའམ་རིགས་ཀྱི་བུ་མོ། ད་སྤྱིར་བཏང་རྒྱ་གར་ནང་ལ་སྐབས་དེ་དུས་རིགས་ལས་སྐྱེས་པའམ་རིགས་ཀྱི་སྲས་དང་སྲས་མོ་ཟེར་ཡ་དེ། གང་ལྟར་རིགས་མཆོག་དམན་གྱི་ཁྱད་པར་ཡོད་རེད་ལ། ཨ་ནི་རིགས་ཡོད་དགོས་ཡ་དེ་གལ་ཆེན་པོ་ཅིག་རིགས་མེད་མཁན་ཡིན་ན་མི་གྲལ་ལ་མ་ཚུད་པ་རུ་ཅིག་བརྩི་གི་ཡོད་རེད། དེ་ཡིན་ཙང་གུས་ཞབས་དང་བཅས་ཏེ་མང་ཚོགས་ལ་འབོད་སྒྲ་རྒྱག་པའི་སྐབས་ལ་ཡ། རིགས་ཀྱི་བུ་དང་རིགས་ཀྱི་བུ་མོ། དེ་རིང་སང་ཉིན་ནུབ་ཕྱོགས་པའི་སྐད་ཆ་བཤད་དུས་སྐབས་ལ། བུད་མེད་རྣམ་པ་ཚོ་དང་། ཁྱོ་ག་རྣམ་པ་ཚོ་ཟེར་བྱས་ནས་ལབ་ཀྱི་འདུག Ladies and gentlemen འདི་ལབ་པའི་བཟོ་འདྲ་ཅིག་རེད། མཁས་པ་མང་པོས་སངས་རྒྱས་ཀྱི་གཞུང་ལུགས་ཀྱི་ནང་ལ། ག་དུས་ཡིན་ན་ཡང་རིགས་ཀྱི་བུའམ་རིགས་ཀྱི་བུ་མོ་མཉམ་དུ་ལ་ཡོང་ཡ་དེ་ག་རེ་རེད་ཟེར་ན། སྟོན་པ་འཇིག་རྟེན་བྱོན་པའི་སྐབས་ལ་ཡ། རྒྱ་གར་ནང་ལ་བུད་མེད་དེ་མི་གྲལ་ལ་མ་ཚུད་པའི་སྐབས་ཅིག་རེད། བུད་མེད་ཀྱི་རིག་བྱེད་ཀློག་ཆོག་གི་ཡོད་མ་རེད། བུད་མེད་ཀྱིས་ཆོས་ཀྱི་ཆོ་ག་མང་པོའི་ནང་ལོགས་ལ་ཆ་ཤས་བླང་ཆོག་གི་ཡོད་མ་རེད། ལྷ་ཁང་བྱེ་བྲག་པ་མང་པོའི་ནང་ལ། ད་ལྷ་ཁང་ཚང་མ་དེ་མ་རེད་དེ། བུད་མེད་འགྲོ་མི་ཆོག་ཡག་གི་ལྷ་ཁང་དེ་འདྲ་མང་པོ་ཡོད་རེད། བུད་མེད་འགྲོ་མི་ཆོག་ཡག་གི་ལྷ་ཁང་དེ་འདྲ་བོད་ལ་ཡོད་རེད་ཟེར་གྱི་འདུག་ད་དེ་ག་འདྲས་སླེབས་པ་ཡིན་ན་གང་ཤེས། གཞན་སངས་རྒྱས་ཀྱི་བསྟན་པ་ལ་རིགས་མི་གཙོ་རུས་མི་གཙོ་ཟེར་བྱས་ནས། རིགས་དང་རུས་ཀྱི་ཁྱད་པར་མེད། ཕོ་མོ་འདྲ་མཉམ་གྱི་གནས་ཚུལ་དེ་གསལ་པོ་སྟོན་ཡག་གི་ཆེད་དུ་སངས་རྒྱས་ཀྱི་གསུང་གི་ནང་ལ་ག་དུས་ཡིན་ནའི་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གཉིས་ཆ་ཡོང་ཡ་དེ་རེད་ཟེར་ནས་གསུངས་པ་རེད། ད་ཡང་རྒྱ་འགྲེལ་དང་བོད་འགྲེལ་ཁ་ཤས་ཀྱི་ནང་ལ་འདིར་ཕྲན་བུ་མི་འདྲ་བ་བཤད་པ་བྱེད་མཁན་འདུག་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཟེར་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ས་ ཟ་མ་དང་མ་ནིང་སྣོད་དུ་མི་རུང་བ་ཡིན་ཙང་དེ་ཕུད་པ་རེད། སྟོང་པ་ཉིད་ཀྱི་དོན་ཉན་པ་དང་ཉམས་སུ་བླངས་པ་ལ་ཡ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་རུང་ཡིན་དགོས་ཀྱི་རེད། ཟ་མ་མ་ནིང་ལ་སོགས་པ་དེ་ལོག་པར་བཤད་པ་རེད་བསམ་གྱི་འདུག་ཚངས་སྤྱོད་ཀྱི་དགེ་སློང་དང་དགེ་ཚུལ་ལ་སོགས་པའི་སྡོམ་པའི་རྟེན་ལ་ཡ། ཟ་མ་མ་ནིང་སྡོམ་པའི་རྟེན་མི་རུང་བ་ཡིན་པ་རེད། ད་དེ་རྟེན་གྱི་ཆ་ནས། བསླབ་པའི་བསྲུང་བྱ་གི་ཆ་ནས་དེ་མི་རུང་བ་རེད། དེ་མ་གཏོགས་པའི་བྱང་ཆུབ་སྒྲུབ་ཡ་དང་། དགྲ་བཅོམ་པའི་གོ་འཕང་ཐོབ་ཡ་དང་། ལམ་ལ་ཞུགས་ཡ་ལ་ཡ། ད་སྤྱིར་བཏང་མི་གཉིས་དབུས་ཀྱི་དབང་པོ་ཚང་། དབང་པོ་ཚང་བའི་ནང་ལ་བཤད་པ་ཡིན་ན་ཕྲན་བུ་བཤད་ཡ་ཡོད་རྒྱུ་རེད་དེ། གང་ལྟར་ཟ་མ་མ་ནིང་གི་ལམ་གྱི་རྟོགས་པ་རྒྱུད་ལ་སྐྱེ་མི་རུང་བ་དེ་འདྲའི་གསུངས་པའི་གཞུང་ཚད་ལྡན་ངས་དྲན་གྱི་མི་འདུག་ད་དེ་རྩལ་བཤད་ཟེར་དགོས་རེད་པས། མཁས་པ་ཚོས་བཤད་པ་འཇམ་འགྲོ་ཡག་གི་བཟོ་འདྲ་བྱས་མ་གཏོགས། སྐབས་འདིར་ཆེད་དུ་བྱ་བའི་གདུལ་བྱ་ལ་ཡ་ཟ་མ་དང་མ་ནིང་ཕུད་དགོས་ཡ་གལ་ཡོད་མ་རེད་བསམ་འདུག་ད་གང་ལྟར་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཟེར་དེ་མ་བསྐྱར་ཞུ་བྱས། བུའམ་བུ་མོ་སུ་ཞིག་གིས་གང་ལ་ལ་ཞེས་པ་སུ་ཡང་རུང་བ་ཅིག་གིས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་འབྲས་བུ་ཆོས་ཀྱི་སྐུ་དེ་རེད་བ། ད་དེའི་སྒྲུབ་པའི་ལམ་དེ་ལ་ཡང་འབྲས་སྦྱོར་གྱི་སྒོ་ནས་ཤེས་རབ་ཕ་རོལ་ཏུ་ཕྱིན་པ་ལབ་དགོས་པ་རེད་བ། དེ་འདྲ་བའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལམ་ཟབ་མོ་ལ་སྤྱོད་པ་སྤྱད་པར་འདོད་པ་དེ། སྤྱོད་པ་དེ་ལ་བསླབ་པར་འདོད་པ་དེ། ད་ག་འདྲས་བྱས་ནས་ཉམས་ལེན་བྱེད་དགོས་རེད། བྱས་ནས་དེ་ལྟར་བསླབ་པར་བྱ། འོ་འདུག་སེ་བྲིས་པ་ཡིན་པ་རེད། ད་དེ་ཡང་ཡི་གེ་འབྲི་སྟངས་མི་འདྲ་བ། སྤྱོད་པ་སྤྱད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ་ཟེར་ཡ་དེ། སྤྱད་པ་སྤྱོད་པར་འདོད་པ་དེས། ན་རོ་ཡོད་མཁན་དེ་སྔོན་ལ་བྱས། ན་རོ་ཡོད་མཁན་དེ་མཇུག་ལ་བྱས། ན་རོ་མེད་མཁན་དེ་སྔོན་ལ་བྱས་པ་དང་། ད་ལྟ་ཁྱེད་རང་ཚོའི་ཕྱག་ལ་ཡོད་པའི་དེ་ནང་ལ། ན་རོ་ཡོད་མཁན་དེ་སྔོན་དང་ན་རོ་མེད་མཁན་དེ་གཞུག་ལ་བཞག་འདུག་བ། སྤྱོད་པ་སྤྱད་པར་འདོད་པ་དང་སྤྱད་པ་སྤྱོད་པར་འདོད་པ། ཡི་གེ་ཁ་ཤས་ཀྱི་ནང་ལ། དྲི་མེད་བཤེས་གཉེན་གྱི་རྒྱ་ཆེར་འགྲེལ་གྱི་ནང་ལ། ཡི་གེ་ཁ་ཤས་ཀྱི་ནང་ལ་ཡང་། སྤྱོད་པ་བྱེད་པར་འདོད་པ་དེས། ད་དྲི་མེད་བཤེས་གཉེན་གྱི་རྒྱ་འགྲེལ་དེ་བོད་སྐད་ལ་གསུང་གི་ཡོད། རྒྱ་སྐད་ལ་གསུང་གི་ཡོད། ཞེ་པོ་གསལ་པོ་ཅིག་ཤེས་ཀྱི་མི་འདུག་ཡིན་ན་ཡང་དེ་རྒྱ་སྐད་ནས་ཚུར་བསྒྱུར་བ་ཅིག་ཡིན་དུས་སྐབས་ལ་རྒྱ་སྐད་ལ་གཞི་བཞག་ནས་གསུང་ཡོད་རྒྱུ་རེད་བསམ་གྱི་འདུག་དེ་ལྟར་ལྷ་རམས་པའི་གསུང་ཚུལ་བྱས་པ་ཡིན་ན། དེང་སང་གི་དཔེ་ཕལ་ཆེ་བ་ལས་སྤྱོད་པ་སྤྱད་པར་འདོད་པ། སྤྱོད་པ་སྤྱད་པར་འདོད་པ་ང་རང་ཚོའི་ནང་ལས་དེང་སང་གི་དཔེ་ཕལ་ཆེ་བ་དེ་མ་དག་པ་ཡིན་གསུང་གི་རེད། མ་དག་པ་ཡིན་པས་སྤྱད་པ་སྤྱོད་པར་འདོད་པ་ཞེས་འདོན་དགོས། སྤྱད་པ་དང་སྤྱོད་པ་ནི་བསྒྲུབ་བྱ་དང་སྒྲུབ་བྱེད་བྱེད་པའམ་ཉམས་སུ་བླང་བྱ་དང་ལེན་པ་པོ་ལ་བྱེད་པའི་ཕྱིར། ཅན་འདི་ཁོང་གི་རྒྱུ་མཚན་དེ་རེད། དྲི་མེད་བཤེས་གཉེན་གྱི་རྒྱ་ཆེར་འགྲེལ་གྱི་ནང་ལ་ཡི་གེ་ཁ་ཅིག་ལས་སྤྱད་པ་བྱེད་པར་འདོད་པ་དེ། སྤྱད་པ་སྤྱོད་པར་འདོད་པའི་ཚབ་ལ་བྱེད་པར་འདོད་པ། དེ་ཡང་ཁྱད་པར་གང་ཡང་མི་འདུག་བ། ཅེས་པ་ར་ཅི་རེད། པྲ་ཤཱནྟ་སིནྷའི་འགྲེལ་པའི་ནང་ལ། སྤྱོད་པ་ནི་གང་ཟག་སྟེ་བྱང་ཆུབ་སེམས་དཔའོ། སྤྱད་པ་ནི་ཆོས་ཏེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའོ། དེ་སྤྱད་དུས་སྐབས་ལ། ཡང་བསྐྱར་སྤྱོད་པ་སྤྱད་པར་འདོད་པ་ཟེར་ཡ་དེ། པྲ་ཤཱནྟ་སིནྷ་གིས་འདི་བྱས་པ་ཡིན་ན་ སྤྱོད་པ་སྤྱད་པ་འདུས་པ་ཟེར་ཡ་དེ་དག་དགོས་ཡ་གི་བཟོ་འདྲ་ཅིག་རེད་དེ་བྱས། ཁྱེད་རང་ཚོ་ཕྱག་ལ་ཡོད་པ་དེ་དཔེ་བསྡུར་མ་ཡིན་པ་ཡིན་ན། སྣར་ཐང་གི་པར་ལ་ཡ་སྤྱད་པ་སྤྱོད་པ་འདུས་པ་དེ་ཟེར་ཡོད་འདུག་དེ་མ་ཡིན་པའི་བོད་ཀྱི་ཡི་གེ་ཚང་མའི་ནང་ལ་སྤྱོད་པ་སྤྱད་པ་འདུས་པ་དེ་བྱས་ནས་དེ་ཡོད་འདུག་ད་གང་ལྟར་ཡི་གེ་དག་མིན་ག་འདྲ་ཞིག་ཡིན་པ་ཡིན་ན་ཡང་གང་དག་པ་དང་གང་མ་དག་པ་ཡིན་པ་ཡིན་ནའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པར་འདོད་པ། གང་བསླབ་པར་བྱ་བའི་ཆོས་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལམ་མངོན་དུ་བྱ་བའི་ཚུལ་དེ་རེད། ད་དེ་ལ། དྲི་མེད་བཤེས་གཉེན་གྱིས་གསུངས་པ་ནང་བཞིན། སྤྱད་པ་བྱེད་པར་འདོད་པ། བྱས་པ་ཡིན་ན་ཡང་གོ་རྒྱུ་ཡོད་པ་ཡིན་དུས་ག་ལ། སྤྱོད་པ་སྤྱད་པར་འདོད་པ་དང་སྤྱད་པ་སྤྱོད་པར་འདོད་པ། ད་གང་ལྟར་གཅིག་བསྒྲུབ་བྱ་དང་གཅིག་བྱ་བ་ལ་འཇུག་དགོས་ཡ་དེ་གསལ་པོ་ཞེ་དྲག་རེད། དེ་ཡིན་ཙང་ད་ག་དེ་དག་པ་དང་ག་དེ་མ་དག་པའི་མཐའ་གཅིག་ཏུ་ཁ་ཚོན་གཅོད་མ་ཐུབ་པ་ཡིན་ན་ཡང་། དོན་དག་ག་རེ་གོ་དགོས་རེད་ཟེར་ན། བྱང་ཆུབ་སེམས་དཔའི་ལམ་ལ་བསླབ་པར་འདོད་མཁན་དེ་ཚོས་ག་འདྲ་བྱས་ནས་བསླབ་དགོས་རེད། བྱས་ནས་འདི་བྲིས་ཡ་དེ་རེད། བྱས་ཙང་གཅིག་ལམ་ལ་གོ་ཡ་བྱེད། གཅིག་དེ་ལ་ཡ་ཉམས་སུ་ལེན་པ་ལ་གོ་ཡ་བྱེད། འདུག་བྱས་ན་འགྲིག་ཡོད་ས་རེད། ད་དྲི་བའི་སྐབས་ལ་ཡ་དྲི་བ་དེའི་ནང་ལ་དྲི་བའི་དོན་རྣམ་པ་ལྔ་ཚང་ཡོད་ཟེར་བ་རེད། བསམ་པའི་སྒོ་ནས་ག་འདྲས་སེ་བསླབ་དགོས་རེད། སྦྱོར་བའི་སྒོ་ནས་ག་འདྲས་སེ་བསླབ་དགོས་རེད། མངོན་དུ་བྱ་བའི་སྒོ་ནས་ག་འདྲས་སེ་བསླབ་དགོས་རེད། སྒྲུབ་པའི་སྒོ་ནས་ག་འདྲས་སེ་བསླབ་དགོས་རེད། ཨ་ནི་བསླབ་པའི་བྱ་བ་ལ་ཡང་རྣམ་པ་གང་གིས་ག་འདྲས་སེ་བསླབ་དགོས་རེད་ཟེར་ནས། དྲི་བ་ལྔ། དེ་འདྲ་བའི་དྲི་བ་ལྔ་པོ་དེའི་ལན་ལ་ཡ། ཚོགས་ལམ་གྱི་གནས་སྐབས་སུ། སྦྱོར་ལམ་གྱི་གནས་སྐབས་སུ། མཐོང་ལམ་དང་། དེ་ནས་སྒོམ་ལམ་རྗེས་ཐོབ་ཀྱི་ཏིང་ངེ་འཛིན་གྱི་སྐབས་ལ་ག་འདྲ་སེ་བསླབ་པ་བྱས་ནས་ལན་ལྔ་དེ་འདུག་སེ་ཡོང་གི་རེད། གཉིས་པ་སྤྱན་རས་གཟིགས་ཀྱི་ལན་འདེབས་པ་ལ། དབང་པོ་རྟུལ་པོ་ལ་ལམ་རིམ་གྱིས་བགྲོད་ཚུལ་གྱི་ཐོག་ནས་ལན་བཏབ་པ། དབང་པོ་རྣོན་པོ་ལ་དོན་བསྡུས་ནས་སྔགས་ཚིག་གི་ལན་བཏབ་པ་གཉིས་བྱས། ལན་དེ་ལ་གཉིས་བྱས། ད་དང་པོ། དབང་པོ་རྟུལ་པོ་ལ་ལམ་རིམ་གྱིས་བགྲོད་ཚུལ་གྱི་ཐོག་ནས་ལན་བཏབ་པ་ལ་ཡ། ཚོགས་ལམ་གྱི་གནས་སྐབས་དང་། སྦྱོར་ལམ་གྱི་གནས་སྐབས་དང་། མཐོང་ལམ་གྱི་གནས་སྐབས་ལ་ལྷུག་ཚུལ་བྱས། དེ་དེའི་རྗེས་ལ་ཡང་སྒོམ་ལམ་སྤྱི་ལ་ལྷུག་ཚུལ་བྱས། སོ་སོ་སྐྱེ་བོའི་ལམ་ཚོགས་སྦྱོར་གཉིས་བྱས། འཕགས་པའི་ལམ་མཐོང་ལམ་དང་སྒོམ་ལམ་བྱས། ཨ་ནི་དེའི་ནང་ནས་ལྷག་པར་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་གནས་སྐབས་སུ་ག་འདྲས་སེ་བསླབ་པ་བྱས། མི་སློབ་པའི་གནས་སྐབས་སུ་ག་འདྲས་སེ་བསླབ་པ་བྱས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ལྷུག་ཚུལ་ད་དྲི་བ་ལྔ་ཡོད་པ་ནང་བཞིན་ལན་དེ་ཡང་རྣམ་པ་ལྔ་གི་སྒོ་ནས་བསྐྱོན་པ་རེད། འོ་འདུག་སེ་ཟེར་བ་རེད། དྲི་བ་དེ་དེབ་གཅིག་ལ་བྲིས་པ་རེད། དབང་པོ་རྣོ་རྟུལ་ཡོངས་སུ་རྫོགས་པའི། ཡིན་ནའི་ལན་དེ་དབང་པོ་རྣོ་རྟུལ་ཐ་དད་ཀྱི་དབང་དུ་བྱས་ནས། དབང་པོ་རྟུལ་པོ་ལ་ཡང་ལམ་རིམ་གྱིས་བགྲོད་ཚུལ་གྱི་ཐོག་ནས་ལན་བཏབ་པའི་རིམ་པ་གཅིག་བྱས། དེ་ལ་ཡང་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལྷུག་ཚུལ་ཟེར་ཡ་དེ་སོ་སོ་སྐྱེ་བོའི་གནས་སྐབས་ལྷུག་ཚུལ་བྱས། གཉིས་པ་དེ་མཐོང་ལམ་གྱི་གནས་སྐབས་ལྷུག་ཚུལ། འཕགས་པའི་ལམ་གྱི་གནས་སྐབས་ལྷུག་ཚུལ་བྱས། གསུམ་པ་དེ་སྒོམ་ལམ་སྤྱི་ལ་ལྷུག་ཚུལ་དེ་བྱས། བཞི་པ་དེ་སྒོམ་ལམ་རྗེས་ཐོབ་ཀྱི་ཏིང་ངེ་འཛིན་གྱི་གནས་སྐབས་ལྷུག་ཚུལ་བྱས། ལྔ་པ་དེ་མི་སློབ་པའི་ལམ་གྱི་གནས་སྐབས་སུ་ཤེས་རབ་ཕ་རོལ་ཕྱིན་པ་སློབ་ཚུལ། ད་མི་སློབ་པའི་ལམ་གྱི་གནས་སྐབས་སུ་སློབ་ཚུལ་ཟེར་ཡ་དེ། བདེ་པོ་ར་ཞིག་དེ་མ་རེད་པ། ཡིན་ན་ཡང་གཞུང་མང་པོའི་ནང་ལ་ད་ག་རང་ས་བཅད་མང་ན་ད་ག་གསལ་བསྡད་ཀྱི་འདུག་ཕལ་ཆེར་ད་ལྟ་ལྷ་རམས་པས་ད་ག་རང་བྲིས་ཡོད་རེད། ད་མི་སློབ་པའི་ལམ་ལ་སློབ་ཡག་ཡོད་རེད་པས་ཟེར་ལབ་ན་ཁྱད་མཚར་ར་ཅིག་རེད་པ། མི་སློབ་པའི་ལམ་གྱི་གནས་སྐབས་སུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཡ། སློབ་ཚུལ་ཟེར་མ་ལབ་པ་ཡིན་ནའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ག་འདྲས་སེ་བྱས་ནས། སླར་མི་ལྡང་བའི་ཆོས་ཅན་དུ་བྱས་ནས་ག་འདྲས་བྱས་ནས་མཉམ་པར་བཞག་ཡོད་རེད། དེའི་གནས་ཚུལ་གསལ་པོ་བཤད་ཡ་དེ་ལ་ཡ། ད་མི་སློབ་པའི་ལམ་གྱི་གནས་སྐབས་ཀྱི་གནས་སྟངས་ར་བ་ཅིག་གསུང་གི་ཡོད་རེད་པ། འོ་དེ་ལ་སྦྱར་ན་འགྲིག་མེད་འགྲོ། ད་དེའི་ནང་གི་དང་པོ། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ་བསླབ་པའི་ཚུལ་དེ་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས། ཚེ་དང་ལྡན་པ་ཤཱ་རིའི་མདུན་དུ་བ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། ད་དེ་འབོད་སྒྲ་རང་རེད། རིགས་ཀྱི་བུའམ་རིགས་ཀྱི་བུ་མོ། ད་འདི་ལ་ཡང་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཡོད་སྟངས་བལྟས་པ་ཡིན་ན། ད་གི་ལྟ་མ་དེ་ཡང་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཟེར་ཡ་དེ། འབོད་སྒྲ་ལ་མ་སྦྱར་ན་ཁོ་གཉིས་མཚུངས་པ་དེ་ཡོང་གི་འདུག་ང་། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཟབ་མོ་སྤྱོད་པ་སྤྱད་པར་འདོད་པ་དེ། ད་དེ་དག་པའི་དབང་དུ་བྱས་ན་ཡང་འདྲ་གི་འདུག་འདི་ལ་མི་འདྲ་བ་གང་ཡོད་ས་མ་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་དེ་ཟེར་མཆན་རེ་གང་མི་འདུག་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་དེ་འདིར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ད་ད་ལྟ་འདི་སྟོང་པ་ཉིད་ཀྱི་དོན་བཤད་ཡག་གི་ཚིག་དེ་འདི་ནས་མར་འགོ་ཚུགས་པ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་གླིང་ངན་ལ་སྟོང་པ་ཉིད་ཟེར་ཡ་དེ་ག་འདྲ་རེད་ཅེས་ལབ་དགོས་པ་རེད། དེའི་དོན་དག་དེ་མགོ་མ་ཚོས་པ་ཡིན་ན། ཨ་ནི་སྟོང་པ་ན་སྟོང་པ་རང་ཆགས་འགྲོ། སྟོང་བཤད་ཆགས་འགྲོ་རེད། དེ་ཙང་གང་གི་སྟེང་དུ་གང་གིས་སྟོང་པ་དེ་ལ་ཡ་ཇི་ལྟར་བསླབས་ནས་ཨ་ནི་སྒྲིབ་པ་སྤོང་ཚུལ་ད་དེ་བྱས་ཏེ་རིམ་བཞིན་དུ་འགྲོ་བ་ཞིག་རེད་བ། ཨ་ལས་དེའི་སྔོན་ལ་ཐུགས་ཁྲོས་དང་གསོལ་ཇ་ཡིན། འོ་འདུག་སེ་བྱས་ནས། ད་སྤྱན་རས་གཟིགས་ཀྱིས་ལན་བཏབ་པ་དེ་ནས་བྱས་ནས། ད་ཤེས་རབ་སྙིང་པོའི་མདོའི་བརྗོད་བྱ་གཙོ་བོ་རབ་དེ་སླེབས་ཡོང་གི་རེད། བྱས་ཙང་ད་དེའི་གོང་ལ་ཞུས་བསྡད་པའི་བྱ་རྒོད་ཕུང་པོ་རིའི་མིང་ག་རེ་ཡིན་དང་མིན། བརྡ་ཆད་ག་རེ་ཡིན་དང་མིན་ཟེར་ཡ་སུ་རབ་དང་། རིགས་ཀྱི་བུ་དེ་འབོད་སྒྲ་ཡིན་དང་མིན་ཟེར་ཡ་དེ་ཚོ་ཡན་ལག་གི་དོན་རབ་ཅིག་རེད། དེ་མ་ཤེས་པ་ཡིན་ནའི་ཁྱད་པར་ཟེར་མཁན་མི་འདུག་བ། ནོར་ཡིན་ནའི་ཡི་གེ་མ་དག་པ་ཡིན་ན་ཡང་ཁྱད་པར་ཞེ་དྲག་གང་ཡང་ཡོད་མ་རེད། ད་ད་ལྟ་འདི་ནས་མར་བྱས་ནས། ཕུང་པོ་ལྔ་པོ་དེ་དག་གི་རང་བཞིན་སྟོང་པ་ཡི་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར། དེ་ནས་མར་ད་རྗེས་སུ་ལྟ་ཚུལ་དེ་བྱས་ཏེ། ཞིབ་ཚགས་པོ་བྱས་མ་ཤེས་པ་ཡིན་ན། ཨ་ནི་མདོ་ཡི་དོན་ངོ་མ་རབ་དེ་ལྷག་འགྲོ་བ་རེད། ད་ཁ་སང་ངས་ཞུས་ཡོད་བསམ་སོང་། གཞུང་ཆེན་མོ་ལ་ཐོས་བསམ་གནང་མ་མྱོང་བ་བྱས་ཏེ། ཐད་ཀར་སྟོང་ཉིད་ཀྱི་ལྟ་བའི་དོན་ལ་ཡང་འགྲེལ་བཤད་བརྒྱབ་པ་ཡིན་ན་ཡང་། མཐའ་ཆོད་པ་ཅིག་དང་ཆ་ཚང་བ་ཅིག་དགོངས་པ་རྟོགས་ཡ་ཏོག་ཙམ་ཁག་པོ་རེད། དེ་ཡིན་ཙང་སྔོན་གྱི་བླ་མ་དམ་པ་རྣམས་དང་ལྷག་པར་དུ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དུས་ཡིན་ནའི་གཞུང་ཆེན་མོ་སློབ་གཉེར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུང་ཡ་དེ། གཞུང་ཆེན་མོ་སློབ་གཉེར་མེད་མཁན་དེ་བྱས་དེ་གིས་སངས་རྒྱས་ཀྱིས་གསུངས་པའི་ལམ་གྱི་གཙོ་བོ་རྣམ་གསུམ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་མཐའ་ཆོད་པ་ཅིག་གཞུང་ཆེན་ལ་སློབ་གཉེར་མ་བྱས་པ་ཡིན་ན་གསལ་པོ་བྱུང་ཡ་ཁག་པོ་རེད། ད་ཡིན་ན་ཡང་གཞུང་ཆེན་སློབ་གཉེར་མ་བྱས་པ་ཡིན་ན་ཐབས་ལམ་ཅི་ཡང་ཡོད་མ་རེད་པས་ཟེར་ན་དེ་མ་རེད། བཀའ་གདམས་པའི་དགེ་བཤེས་དེ་ཚོའི་ནང་ལོགས་ལས་བཀའ་གདམས་གཞུང་པ་བ། བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་པ་ཟེར་ནས་སྡེ་ཚན་གསུམ་ལ་ཕྱེ་གི་འདུག་ཨ། བྱས་ཙང་བཀའ་གདམས་གཞུང་པ་བ་ཟེར་ཡ་དེ་གཞུང་ཆེན་མོ་ལ་སློབ་གཉེར་གནང་ནས་ཉམས་བཞེས་གནང་མཁན་བྱས་དེ་རེད། བཀའ་གདམས་ལམ་རིམ་པ་ཟེར་ཡ་དེ་གཞུང་ཆེན་མོ་མང་པོ་སློབ་གཉེར་གནང་མ་དགོས་པ་བྱས། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་གཙོ་བོར་བྱས་ནས། ལམ་སྒྲོན་ལ་སོགས་པའི་ལམ་སྒྲོན་དང་ལམ་སྒྲོན་གྱི་རྩ་འགྲེལ་ལ་སོགས་པའི་དེ་ཚོ་སློབ་སྦྱོང་གནང་ནས་བྱུང་བ་དེ་ལ་བཀའ་གདམས་ལམ་རིམ་པ་ཟེར་བ། ད་བཀའ་གདམས་མན་ངག་པ་ཟེར་ཡ་དེ། བཀའ་གདམས་མན་ངག་པའི་ནང་ལ་ཡིག་རྨོངས་དེ་འདྲ་ཡང་ཡི་གེ་མ་ཤེས་པ་དེ་འདྲ་ཡང་ཡོད་སྲིད་པ་རེད། ཡོད་ཆོག་པ་རེད། བླ་མའི་མན་ངག་རྐྱང་པ་ལ་བརྟེན་ནས་མདོར་བསྡུས་བྱས་ནས་ཉམས་སུ་བླངས་པ་ཡིན་ནའི་ཉམས་སུ་ལེན་ཡ་ཡོད་པ་ཅིག་རེད། ད་ཡིན་ན་ཡང་། ཡིན་ན་ཡང་རེད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པས་ཤེར་ཕྱིན་གྱི་མདོ་སྡེ་གསུངས་པའི་སྐབས་ལ་ཤོ་ལོ་ཀ་100000་ཡོད་པ་དང་ཡི་གེ་གཅིག་མ་གཏོགས་མེད་པ་སྣ་ཚོགས་གསུངས་འདུག་ཨང་། བྱས་ཙང་ཁ་ཤས་ལ་ཤོ་ལོ་ཀ་100000་དགོས་ཀྱི་ཡོད་པ་དང་། ཁ་ཤས་ལ་ཡི་གེ་གཅིག་གིས་འགྲིག་པ། ཨང་ཅི་རིགས་ཡོད་པ་ཡིན་དུས་སྐབས་ལ་ཡང་། རང་རང་སོ་སོའི་བློ་དང་འཚམས་པའི་སློབ་གཉེར་བྱེད་ཡ་ཡོད་རེད། གཞུང་ཆེན་མོ་ལ་སློབ་གཉེར་གནང་མི་ཐུབ་མཁན་དེ་ཚོ་གིས་ལམ་རིམ་གྱི་ཕྱག་དཔེ་བདེ་ལམ་དང་མྱུར་ལམ་ཟེར་བ་དེ་ཚོ། འཇམ་དཔལ་ཞལ་ལུང་ཟེར་བ་དེ་ཚོ་བསྡུས་བསྡུས་རེད་པ། ལྷག་པར་དུ་རྒྱལ་བ་སྐུ་ཕྲེང་14་པས་བོད་དང་རྒྱ་གར་གྱི་ཡུལ་ལ་ཡང་ལམ་རིམ་གྱི་འཆད་ཉན་དེ་ཧ་ཅང་རླབས་ཆེན་པོ་གནང་བ་རེད། དེ་འདྲ་ཡིན་ཙང་ཁོང་གིས་སྔ་ཕྱི་ལ་གསུངས་པའི་ལམ་རིམ་གྱི་མན་ངག་དེ་བྱས་ཏེ། འཇམ་དཔལ་ཞལ་ལུང་དང་སྦྱར་ནས། ལམ་རིམ་འཇམ་དཔལ་ཞལ་ལུང་རྒྱལ་བ་ལྔ་པས་མཛད་པ་རེད་པ། འོ་དེ་དང་སྦྱར་ནས། རྒྱལ་བའི་དགོངས་གསལ་ཟེར་ཡག་གི་པོ་ཏི་གཉིས་ཡོད་རེད། དེབ་གཉིས་ཡོད་རེད། ད་དེ་ཚོ་ཞལ་གསལ་པོ་དང་སྟབས་བདེ་པོ་རེད། འོ་དེ་ཚོ་གཟིགས་པ་ཡིན་ན། ལྟ་བའི་གནད་ལ་ཏན་ཏན་རང་རང་སོ་སོའི་བློ་དང་འཚམས་པའི་གོ་བ་ཆགས་ཐུབ་ཀྱི་རེད། ད་ད་ལྟ་ངས་འདི་ཤེས་རབ་སྙིང་པོའི་མདོའི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། ཟེར་སྟོང་པ་ཉིད་སྟོང་པ་ཉིད་ཟེར་མང་པོ་ཅིག་སླེབས་ཀྱི་འདུག་ཨང་། ད་ག་ནང་བཞིན་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་ཟེར་ནས་མེད་མེད་མེད་མང་པོ་ཞིག་སླེབས་ཀྱི་འདུག་ཨང་། བྱས་ཙང་སྟོང་པ་གི་ག་རེ་གིས་སྟོང་པ་ཡིན་པ་དང་། མེད་པ་དེ་ག་རེ་གིས་མེད་པ་ཡིན་པ། དེའི་དོན་དག་རྡོག་རྡོག་རབ་ཅིག་ཐུགས་ལ་ཕྲན་བུ་ཅིག་མ་ཤར་ཡིན་ན། ཨ་ནི་ཤེས་རབ་སྙིང་པོའི་དོན་དེ་ཏོག་ཙམ་དཀའ་ལས་ཁག་པོ་ཅིག་རེད། ད་དེ་དོན་དག་གཉིས་པ་རབ་ད་ཁ་ཤས་ཁ་ཤས་ཅིག་གིས་རང་གི་བློ་ལ་ངེས་པ་ཡིན་པ་ཡིན་ན་ཡང་། སྟོང་ཉིད་ལ་ཡ་གོ་བ་ཆགས་ཡག་གི། གལ་སྲིད་ད་ལྟ་ལམ་སང་གོ་བ་མ་ཆགས་པ་ཡིན་ན་ཡང་མ་འོངས་པ་ལ་གོ་བ་ཆགས་ཡག་གི་བག་ཆགས་རབ་བཞག་ཡོད་རེད། ད་གོ་སྐབས་ཡོད་མཁན་དང་དུས་ཚོད་ལྷོད་པོ་ཡོད་པ་ཡིན་ན། སྟོང་པ་ཉིད་ཀྱི་དོན་བཤད་པའི་སྐབས་ལ་ཡ། ཐོག་མ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་བདག་མེད་འདོད་ཚུལ་ག་འདྲ་ཞིག་རེད། དེ་ནས་སེམས་ཙམ་པའི་བདག་མེད་འདོད་ཚུལ་ག་རེ་རེད། དེ་ནས་དབུ་མ་པའི་རང་རྒྱུད་པའི་ག་རེ་འདོད་ཀྱི་རེད། ཐལ་འགྱུར་ག་རེ་འདོད་ཀྱི་རེད། བྱས་ཏེ་རིམ་པས་བྱས་ནས་གྲུབ་མཐའ་བཞིའི་རང་རང་སོ་སོའི་བདག་མེད་པའི་དོན་འཇོག་ཚུལ་བཤད་དགོས་ཡ་བཟོ་འདྲ་ཅིག་ཡོད་རེད། ད་དེ་ང་ཚོ་དུས་ཚོད་ལྕོགས་ཡ་ཡོད་མ་རེད། དེ་བྱུང་ན་སོ་སོ་སློབ་སྦྱོང་བྱེད་པའི་སྐབས་ལ་དེ་ཚོ་གཟིགས་དགོས་རེད། བརྡ་སྤྲོད་པ་དག་ཇི་ལྟ་བུར། ཡི་གེ་ཕྱི་མོ་ཀློག་འགྱུར་ལྟར། དེ་བཞིན་སངས་རྒྱས་འཇིག་རྟེན་ལ། ཇི་ཙམ་བཟོད་པའི་ཆོས་སྟོན་ཏེ། སངས་རྒྱས་ཀྱི་གྲུབ་མཐའ་རིམ་པ་བཞི་གསུང་ཡག་དེ་སྐད་ཀྱི་རིམ་པ་ལྟ་བུ་བྱས་ནས་གྲུབ་མཐའ་གོང་མ་གོང་མ་ལ་གོ་བ་ཆགས་ཡག་ལ་ཡ། ལས་དང་པོ་བ་ཚོས་གྲུབ་མཐའ་འོག་མ་འོག་མ་ལ་གོ་བ་ཆགས་པ་ཡིན་ན་ནི་ཁོ་ཕན་ཐོགས་ཡོད་པ་ཡིན་ཙང་དེ་འདྲ་ཟེར་རེད། ད་ད་ལྟ་དེ་ཚོ་མ་བ་བྱས་དབུ་མ་པ་རང་གི་ངོས་ནས་བཤད་པ་ཡིན་ན། དཔེར་ན་ཤེར་ཕྱིན་གྱི་མདོ་སྡེ་ལྟ་བུ་དེ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་མང་ཆེ་བས་སངས་རྒྱས་ཀྱི་བཀའ་ལ་ཁས་ལེན་གྱི་མ་རེད། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ལ་ཁས་མི་ལེན་པ་རེད། གལ་སྲིད་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ལ་ཁས་ལེན་པའི་སྡེ་ཚན་བྱུང་བ་ཡིན་ན་ཡང་། འདི་དྲང་དོན་དགོངས་པ་ཅན། དགོངས་གཞི་དགོངས་པ་དགོས་པ་དངོས་ལ་གཉིས་རེད་ཟེར་བ་བཞག་ནས་དྲང་དོན་འགྲེལ་ཡག་རེད་མ་གཏོགས་ངེས་དོན་ལ་ཁས་ལེན་གྱི་མ་རེད། ད་ག་ནང་བཞིན་སེམས་ཙམ་པ་ཐེག་ཆེན་པའི་གྲུབ་མཐའ་སྨྲ་བ་རེད། སེམས་ཙམ་པའི་ག་རེ་ཞུ་དགོས་རེད། ཤེར་ཕྱིན་གྱི་མདོ་སངས་རྒྱས་གསུང་ཡིན་པ་ཁས་ལེན་གྱི་རེད། ཡིན་ན་ཡང་མཚན་ཉིད་མེད་པའི་ཆོས་འཁོར་ཟེར་ནས་དྲང་དོན་ལ་འགྲེལ་ཡ་རེད། བཀའ་དང་པོ་བདེན་བཞིའི་ཆོས་འཁོར། ངེས་དོན་གྱི་མདོ། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། ངེས་དོན་གྱི་མདོ། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་དྲང་དོན་གྱི་མདོ་ཡིན་ཟེར་ནས་མདོ་ཟེར་འགྲོ་བ་རེད། དེ་ཡིན་དུས་སེམས་ཙམ་པ་ལ་བཤད་བཤད་ཅིག་ད་ངེས་པར་དུ་དེ་ཤེར་ཕྱིན་མདོའི་དགོངས་པ་བཀྲལ་མཁན་དེ་ད་དབུ་མ་པ་རང་རེད། ད་དབུ་མ་པའི་ནང་ལ་ཡང་སྔོན་ལ་ང་ཚོ་སྟོང་ཟེར་ཡ་དང་མེད་ཟེར་ཡ་གི་དོན་དག་ཅིག་ཡོད་རེད་བ། སྟོང་པ་དང་མེད་པ་ཟེར་ཡ་དེ་རྒྱ་གར་གྱི་གཞུང་ལུགས་ཚོའི་ནང་ལ་སྟོང་ཚུལ་མི་འདྲ་བ་ལྔ་བཤད་པ་རེད། སྟོང་པ་རེད་མེད་པ་རེད་ཟེར་ཡ་དེ་ལབ་ཡ་ལ་ཡ་རྣམ་གྲངས་རུ་མི་འདྲ་བ་ལྔ་ཡོད་རེད། དེ་གཉིས་དེ་ལྔ་གི་ཁྱད་པར་དེ་ཤེས་པ་ཡིན་ན་སྟོང་པ་ཉིད་ཀྱི་སྟོང་ཚུལ་དེ་ཤེས་ཡ་ལ་དེ་ཕན་ཐོགས་ཀྱི་རེད། ད་གོ་བདེ་བ་ཅིག་ཞུས་པ་ཡིན་ན་ས་བོན་གྱི་དུས་ན་མྱུ་གུ་མེད་པ། ས་བོན་དུས་ན་མྱུ་གུ་མེད་པ་ཟེར་དེ་ས་བོན་དུས་ན་མྱུ་གུ་སྟོང་བ་ཟེར་ལབ་ནས་འགྲིག་པ་རེད། མེད་པ་དང་སྟོང་པ་གཅིག་པ་རེད་བ། ས་བོན་གྱི་དུས་ན་མྱུ་གུ་མེད་པ་དེ་སྔ་ནས་མེད་པས་སྟོང་པ། ཡང་མིན་ན་མ་སྐྱེས་པས་སྟོང་པ། སྔ་ནས་མེད་པ་ཡིན་ཙང་ད་ལྟ་གཞི་ནས་སྐྱེ་རྒྱུ་བསྡད་པ་ཡིན་ཙང་། དེ་སྟོང་ཚུལ་དེ་ད་ལྟ་ཡོད་མ་རེད། གཞི་ནས་ཡོང་རྒྱུ་རེད། འབྱུང་འགྱུར་ལ་བཞག་ནས་སྟོང་པ་ཟེར་གྱི་ལབ་དགོས་རེད། ད་མྱུ་གུའི་དུས་ན་ས་བོན་མེད་པ་ཟེར། འབྲས་བུ་མྱུ་གུ་གྲུབ་ཚར་བའི་རྗེས་ལ་རྒྱུ་ས་བོན་བསྡད་ཀྱི་མ་རེད་པ། དེ་མེད་པའམ་དེ་སྟོང་པ་དེ་ལ་ཡང་གཞི་ནས་མེད་པའི་སྟོང་པ། འགགས་ནས་མེད་པའི་སྟོང་པ། དུས་ཀྱི་ཆ་ལ་སྦྱར་ནས་མ་སྐྱེས་པའི་དབང་གིས་སྟོང་པ་དང་འགགས་ནས་སྟོང་པ། ད་ཤིན་ཏུ་མེད་པ་རྣམ་པ་ཐམས་ཅད་དུ་མེད་པ་ཟེར་ཏེ། ལྟོ་ལྡིར་བ་མེད་པ་དེ་ན་བུམ་པ་མེད་པ། ལྟོ་ལྡིར་བ་དེ་བུམ་པའི་མཚན་ཉིད་རེད་བ། ལྟོ་ལྡིར་ཞིང་ཆུའི་རྒྱུན་གྱི་ནུས་པ། དེ་མེད་ས་ལ་བུམ་པ་མེད་པ་རེད་ཟེར་ན། དེ་ལ་ཡང་མེད་ཚུལ་གཞན་པ་གང་ཡང་བཤད་ཡོད་མ་རེད། ཁོ་རང་མེད་པ་ཞིག་རེད། དེ་ནས་སྟོང་ཚུལ་བཞི་པ་དེ། ཀ་བ་ལ་བུམ་པ་མེད་པའམ་བ་ལང་ལ་རྟ་མེད་པ། བ་ལང་ལ་རྟ་མེད་པ་ཟེར་ག་གཅིག་ལ་ཅིག་ཤོས་མེད་པ་ཟེར། གཅིག་ལ་ཅིག་ཤོས་མེད་པ་ཟེར་ག་རེད། ཕན་ཚུན་ཐ་དད་གཉིས་ཀྱི་གཅིག་ལ་གཅིག་མེད་པ་དེ་ལ་དེ་སྟོང་ཚུལ་རབ་གཅིག་རེད། ད་ལྔ་པ་དེ་གལ་ཆེ་ཤོས་དེ་རེད། ཐོ་ཡོར་རབ་གཅིག་ལ་ཡང་མེ་ཡིན་པར་འཁྲུལ་བ་ཡིན་ན། དཀར་པོ་གཅིག་ལ་ཡང་སེར་པོ་ཡིན་པར་འཁྲུལ་བ་ཡིན་ན། ད་འཁྲུལ་བ་དེ་མ་འཁྲུལ་བ་ཆགས་པའི་སྐབས་ལ་ཡང་ཐོ་ཡོར་ལ་མེ་མེད་པ་དང་། ཁ་དོག་ལ་དཀར་པོ་ལ་སེར་པོ་མེད་པ། དེ་ཡི་ངོ་བོ་ཉིད་ཀྱིས་སྟོང་པ། ཡོད་པ་དེ་སྒྲོ་བཏགས་པ་ཙམ་གྱིས་རེད་མ་གཏོགས། ད་ལྟ་གཞན་པ་དེ་བཅས་དེ་ཡོད་པ་སྒྲོ་བཏགས་པ་གང་ཡང་མ་རེད་པ། ཡོད་པར་སྒྲོ་བཏགས་པ་མ་རེད་དེ། ཁོ་རྒྱུ་རྐྱེན་སྣ་ཚོགས་ཅིག་གི་ཐོག་ནས་མེད་པ་ཆགས་དགོས་པ་རེད། སྟོང་པ་ཆགས་དགོས་པ་རེད། ཡིན་ནའི་ཐོབ་ཡུལ་ཅིག་ལ་ཡང་མི་རེད་བསམ་པའི་སྣང་བ་འཁྲུལ་བསྡད་ཡོད་པ་ཡིན་ན། འཁྲིས་སླེབས་དུས་སྐབས་ལ་འདི་མི་རེད་མི་འདུག་བསམ་དྲན་དུས་སྐབས་ལ་ཡང་མི་སྟོང་པ་ཅིག་མཐོང་ཡ་ཅིག་ཡོད་རེད་པ། འོ་དེ་ནང་བཞིན། ད་ལྟ་སྐབས་འདི་ལ་ཡང་སྟོང་པ་ཉིད་སྟོང་པ་ཉིད་ཟེར་ཡག་གི་སྟོང་ཚུལ་དེ། སྒྲོ་བཏགས་པའི་དོན་གཅིག་མེད་པ་ལ་ཡོད་པར་སྒྲོ་བཏགས་པའི་དོན་གཅིག་དེ་སྒྲོ་བཏགས་པ་ཡིན་པ་ཤེས་ནས་དོན་དུ་མེད་པ་མཐོང་བ་དེ་ལ་ཡང་། དོན་དུ་མེད་པ་དེ་ལ་ཡང་སྟོང་པ། དེ་འདྲ་བའི་དོན་དུ་མེད་པ་མཐོང་བ་དེ་ལ་ཡང་སྟོང་ཉིད་མཐོང་བ་ཟེར་ལབ་དགོས་པ་རེད། བྱས་ཙང་འདིའི་སྟོང་ཚུལ་དེ་སྟོང་ཚུལ་གཞན་པ་དང་མི་འདྲ་བ། མེད་པའི་དངོས་པོ་གཅིག་ཡོད་པར་སྒྲོ་བཏགས་པ་དེ། སྒྲོ་འདོགས་ཀྱི་བློ་དེ་འཁྲུལ་པ་ཡིན་པ་ཤེས་ནས་སྒྲོ་བཏགས་པ་དེ་མེད་པར་མཐོང་ཡོང་དུས་སྐབས་ལ་ད་སྟོང་པ་ཉིད་ཀྱི་དོན་མཐོང་བ་ཟེར་དེ་ལབ་དགོས་རེད། ད་དེ་ནང་བཞིན་གཞུང་ཆེན་པོའི་ནང་ལ་དགག་བྱ་འགོག་པའི་ཚིག་མང་པོ་ཞིག་ཡོད་རེད། དགག་བྱ་ལ་ཐ་སྙད་སྦྱར་ཚུལ་མི་འདྲ་བ། དེ་ཚོ་ཡང་མ་ཤེས་པ་ཡིན་ན་དཔེ་ཆ་ཀློག་པའི་སྐབས་ལ་ཡང་ག་རེ་ག་རེ་གསུང་གི་ཡོད། ཏན་ཏན་ར་མ་འཕྲོད་པ་དེ་འདྲས་ཡོང་སྲིད་པ་ཅིག་རེད། བྱས་ཙང་དགག་བྱའི་ངོས་ནས་བཤད་པ་ཡིན་ན། ཚིག་སྣ་ཁ་མང་པོ་ཞིག་རེད། བཅུ་གྲངས་ཅིག་ཡོད་རེད། བདག་ཏུ་ཡོད་པ་ལབ་ཡ་དང་། བདེན་པར་ཡོད་པའམ་བདེན་པར་གྲུབ་པ་ཟེར་ལབ་ཡ་དང་། དོན་དམ་པར་གྲུབ་པ་ཟེར་ལབ་ཡ་དང་། ངོ་བོ་ཉིད་དུ་གྲུབ་པ་ཟེར་ལབ་ཡ་དང་། ཚུགས་ཐུབ་ཏུ་གྲུབ་པ་ཟེར་ལབ་ཡ་དང་། རང་གི་ངོ་བོའི་སྒོ་ནས་གྲུབ་པ་ཟེར་ཡ་ལབ་ཡ་དང་། རང་དབང་དུ་གྲུབ་པ་ཟེར་ལབ་ཡ་དང་། རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ལབ་ཡ་དང་། རང་བཞིན་གྱིས་གྲུབ་པ་ཟེར་ལབ་ཡ་དང་། རང་ངོས་ནས་གྲུབ་པ་ཟེར་ལབ་ཡ་དང་། རྫས་སུ་གྲུབ་པ་ཟེར་ལབ་ཡ། ལྟོས་མེད་དུ་གྲུབ་པ་ཟེར་ལབ་ཡ། འོ་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོད་རེད། ད་དེ་ནང་ནས་ཚིག་མང་ཤོས་ར་བོ། གལ་ཆེ་ཤོས་ར་བོ་དེ་བདག་ཏུ་གྲུབ་པ། བདེན་པར་གྲུབ་པ། དོན་དམ་པར་གྲུབ་པ། ངོ་བོ་ཉིད་དུ་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ། ཟེར་ཡ་དེ་བྱས་དེ་དབུ་མའི་གཞུང་གི་ནང་ལ་བེད་སྤྱོད་མང་ཆེ་བ་བྱེད་ཡ་ཅིག་རེད། ད་དེ་ཚོའི་ནང་ནས་དབྱེ་བ་ཕྱེ་ནས་ལབ་པ་ཡིན་ན། བདག་ཏུ་གྲུབ་པ་ཟེར་ཡ་གི་ཚིག་དེ་ཁྱབ་ཆེ་ཤོས་རེད། བྱེ་བྲག་སྨྲ་བ་མདོ་སྡེ་པ་ནས་བཟུང་སྟེ་དབུ་མ་ཐལ་འགྱུར་བའི་བར་དུ་ཚང་མས་བདག་མེད་པ་ཟེར་ཡ་དེ་གང་གི་གཅིག་གྱུར་ལ་ཁས་ལེན་གྱི་རེད། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་སངས་རྒྱས་ཀྱི་ལྟ་བའི་ཐུན་མོང་མའི་ཁྱད་ཆོས་ལ་ཡང་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ། བདག་མེད་པ་ཁས་མ་ལེན་པ་ཡིན་ན། སངས་རྒྱས་ཀྱི་ལྟ་གྲུབ་ཀྱི་ནང་ལ་མི་ཚུད་པ་ཆགས་འགྲོ་རེད་བ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ། དེ་བཞི་པོ་དེ་སངས་རྒྱས་ཀྱི་ལྟ་གྲུབ་ཀྱི་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་སྒྲོམ་གཞིའམ་ཕྱག་རྒྱ་ར་བ་དེ་རེད། དེ་ཚོ་དེ་གྲུབ་མཐའ་ཚང་མས་ཁས་ལེན་དགོས་རེད། ད་བདེན་པར་མ་གྲུབ་པ་དང་དོན་དམ་པར་མ་གྲུབ་པ། བློ་ཡི་དབང་གིས་བཞག་པ་ཙམ་མ་ཡིན་པ། དོན་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་མེད་པ། དེ་ཚོ་དབུ་མ་རང་རྒྱུད་པས་ཁས་ལེན་གྱི་རེད། ཡིན་ནའི་དབུ་མ་རང་རྒྱུད་པས་རང་གི་མཚན་ཉིད་ཀྱིས་གྲུབ་པ་དང་། རང་བཞིན་གྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་དེ་ཚོ་ཐ་སྙད་དུ་ཡོད་གསུང་བ་རེད། དེ་བཀག་གི་མ་རེད། བདེན་པར་གྲུབ་པ་ཡོད་པ་དེ་སེམས་ཙམ་པས་ཁས་ལེན་པ་རེད། དོན་དམ་པར་གྲུབ་པ་ཡང་ཕལ་ཆེར་སེམས་ཙམ་པས་ཁས་ལེན་གྱི་ཡོད་རྒྱུ་རེད་བསམ་གྱི་འདུག་རང་གི་མཚན་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ་དེ་ཚོ་སེམས་ཙམ་དང་རང་རྒྱུད་པ་གཉིས་ཀས་ཁས་ལེན་དགོས་རེད། ད་ཐལ་འགྱུར་བའི་ལུགས་ལ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་ཡང་ཐ་སྙད་དུ་ཡང་མེད་པ་རེད། རང་བཞིན་གྱིས་གྲུབ་པ་ཡང་ཐ་སྙད་དུ་ཡང་མེད་པ་རེད། རང་ངོས་ནས་གྲུབ་པ་ཡང་ཐ་སྙད་དུ་ཡང་མེད་པ་རེད། ད་ཐལ་འགྱུར་བའི་གཞུང་གི་ནང་ལོགས་ལས་ རང་བཞིན་གྱིས་གྲུབ་པ་དང་ངོ་བོས་གྲུབ་པ་གཉིས་པོ་དེ་ཚིག་གྲོགས་གཞན་པ་དང་སྦྱར་ཡོང་དུས་ག་ལ་སྐབས་རེ་སྐབས་རེ་དངོས་པོ་ཁྱད་པར་བ་ཅིག་སྟོན་པའི་ཆེད་དུ་ཡོད་པ་གསུངས་པ་དེ་འདྲས་ཡོད་རེད། ཡིན་ནའི་དེ་ལས་འདི་འཁྲུལ་རྒྱུ་ཡོད་མ་རེད། ཐལ་འགྱུར་བའི་ལུགས་ལ་ཡང་རང་བཞིན་གྱིས་གྲུབ་པ་དང་ངོ་བོས་གྲུབ་པ་ཡོད་པ་ཁས་ལེན་གྱི་ཡོད་རེད་གསུངས་ཡོད་མ་རེད། བརྗོད་གཞི་བྱེ་བྲག་པ་གཅིག་གི་ཐོག་ལ་ངོ་བོས་གྲུབ་པ་ཞེས་པའི་ཐ་སྙད་དེ་ཐ་སྙད་དུ་ཡོད་པའི་ཆོས་གཅིག་ལ་སྦྱར་དགོས་ཡ་སྐབས་དེ་འདྲའི་གཞུང་གི་ནང་ལ་མང་པོ་ཡོད་རེད། ལམ་རིམ་ཆེན་མོའི་ནང་ལ་དེའི་དཔེ་མཚོན་དུ་བྱས་ཏེ་དྲངས་ཡོད་རེད། ཡིན་ན་ཡང་དེ་ལ་བརྟེན་ནས་ཐལ་འགྱུར་བས་རང་བཞིན་གྱིས་གྲུབ་པ་དང་ངོ་བོས་གྲུབ་པ་ཡོད་པ་ཁས་ལེན་པ་དེ་འགྲུབ་ཐུབ་ཡོད་མ་རེད། ད་ལྟ་ངས་གོང་དུ་ཞུས་པའི་ཚིག་དེ་ཚོ་ཚང་མ་ལོ་ཐལ་འགྱུར་བའི་ལུགས་ལ་ཡ་དགག་བྱ་དང་འབྲེལ་བ་ཤ་སྟག་རེད། རང་བཞིན་དང་ངོ་བོ་གཉིས་མ་གཏོགས་པའི་རང་བཞིན་དང་ངོ་བོ་ཟེར་ཡ་དེ་གཉིས་པོ་དེ་དགག་བྱ་ལ་སྦྱར་བའི་སྐབས་ཡང་ཡོད་རེད། དགག་བྱ་ལ་མ་སྦྱར་བའི་སྐབས་ཡོད་རེད། གཞན་པ་བཅས་ཚང་མ་ལོ་ཐ་སྙད་དུ་ཡང་མེད་པ་དོན་དམ་པ་མེད་པ་ཞེས་སྨྲ་བར་བྱེད། འདུག་ཟིན་པ་རེད། ད་དེ་འདྲའི་སོང་བ་ཡིན་ཙང་། སྟོང་པ་ཉིད་ཀྱི་དོན་ཤེས་པ་ལ་ཡང་མེད་དུ་མི་རུང་བའི་ཐོག་མའི་དགོས་མཁོ་ཆ་རྐྱེན་རབ་དེ་ག་རེ་རེད་ཟེར་ན། གང་གིས་སྟོང་པའི་དགག་བྱ་དེ་ངོས་ཟིན་དགོས་ཡ་དེ་རེད། དགག་བྱ་ངོས་ཟིན་ཡ་དེ་སྟོང་པ་ཉིད་ཀྱི་དོན་ལ་བློ་སྦྱང་བའི་སྐབས་ལ་ཡ་དཀའ་ལས་ཁག་ཤོས་ཀྱི་གནད་འགག་དེ་རེད། གང་དགག་པར་བྱ་བའི་དགག་བྱ་འདི་རེད་བསམ་པ་ཅིག་ངོས་ཟིན་པ་ཡིན་ན། དེ་ནི་འགོག་བྱེད་ཀྱི་རིགས་པ་ལ་གྲངས་མེད་པ་ཡོད་རེད། རྗེ་བཙུན་རལ་གཅིག་རིགས་པ། མུ་བཞི་འགོག་གི་རིགས་པ། རིགས་པའི་རྒྱལ་པོ་རྟེན་འབྲེལ་ལ་སོགས་པ་རིགས་པའི་རྣམ་གྲངས་མཐའ་ཡས་པ་ཡོད་རེད། རིགས་པ་རེ་རེ་གིས་དགག་བྱ་དེ་གཏན་ནས་འགོག་ཐུབ་ཡ་ཅིག་རེད། ཡིན་ན་ཡང་དགག་བྱ་ངོས་ཟིན་ཡ་དེ་དཀའ་ལས་ཁག་པོ་རེད། དགག་བྱ་ངོས་ཟིན་ཡ་དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ལྟ་བ་ལ་བློ་སྦྱངས་པའི་སྐབས་ལ་ཡ། དགག་བྱ་ཁྱབ་ཆེ་བ་ཆགས་ཡ་དང་དགག་བྱ་ཁྱབ་ཆུང་བ་ཆགས་ཡ། དེ་གཉིས་ཆ་ལ་ཉེན་ཁ་ཡོད་དུས་ཅི་རེད། དགག་བྱ་ཁྱབ་ཆེ་བ་བྱུང་བ་ཡིན་ན་ནི། ཆད་ལྟ་ལ་ལྷུང་འགྲོ་གི་རེད། དགག་བྱ་ཁྱབ་ཆུང་བ་བྱུང་བ་ཡིན་ན་ནི་རྟག་མཐའ་ལ་ལྷུང་འགྲོ་གི་རེད། དེ་ཡིན་ཙང་དགག་བྱ་ཁྱབ་ཆེ་ཆུང་གཉིས་ཆ་བཀག་ནས་དགག་བྱ་ཡོངས་སུ་རྫོགས་པ་དེ་ངོས་ཟིན་བྱས་འགོག་ཐུབ་པ་བྱེད། བྱས་ཙང་འགོག་པར་བྱེད་པ་ལ་ཡ་དགག་བྱ་ངོས་མ་ཟིན་པ་ཡིན་ན། ཞི་བ་ལྷས་གསུངས་པ་དེ་རང་རེད། བརྟགས་པས་དངོས་ལ་མ་རིག་པར། དེ་ཡིས་དངོས་མེད་འཛིན་མ་ཡིན། རྟོག་པས་མ་རིག་པས་རྟོག་པ་མ་རིག་པས་སྒྲོ་བཏགས་པའི་དགག་བྱའི་དངོས་པོ་དེ་ངོས་མ་ཟིན་པ་ཡིན་ན། དེ་འགོག་པའི་དེ་དང་དེས་སྟོང་པའི་དངོས་པོ་མེད་པ་དེ་བློ་ལ་བཞག་ཐུབ་ཀྱི་མ་རེད། དེ་དངོས་མེད་འཛིན་མ་ཡིན། ད་དེ་ཞེ་དྲག་གསལ་པོ་རེད། ཉེ་ཆར་མཁས་པ་ཁ་ཤས་ཀྱིས་དགག་བྱ་ངོས་འཛིན་གལ་ཆེན་པོ་ཡོད་མ་རེད། བརྟགས་པས་དངོས་ལ་མ་རིག་པ་ཟེར་ཡ་དེ་དགོངས་ཚུལ་དེ་འདྲ་མ་རེད་ཟེར་ནས་འགྲེལ་པ་གསར་པ་རྒྱག་མཁན་དེ་འདྲ་ཡོང་གི་འདུག་ཨ། ད་སྤྱིར་བཏང་རང་རང་སོ་སོའི་རྣམ་དཔྱོད་ཀྱི་ཐོག་ནས་འགྲེལ་པ་རྒྱག་མི་ཆོག་ཡ་དེ་གལ་ཡོད་མ་རེད་པ། ཡིན་ནའི་འགྲེལ་པ་གསར་པ་དེ་ཚོ་གཞུང་གི་དགོངས་དོན་ཡིན་པ་ཅིག་སྒྲུབ་ཐུབ་ཡ་ཞེ་དྲག་ཁག་པོ་རེད། དགག་བྱ་ངོས་ཟིན་ནས་དེ་འགོག་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཅེ་ན། སངས་རྒྱས་ཀྱིས་ཆོས་ཀྱི་ཕུང་པོ་84000་གསུངས་པ་ཡོངས་སུ་རྫོགས་པ་དེ། སེམས་ཅན་རྣམས་འཁོར་བ་ལས་གྲོལ་ནས་ཐར་པ་ཐོབ་པའི་ཆེད་དུ་རེད། འཁོར་བ་ལས་གྲོལ་ནས་ཐར་པ་ཐོབ་པ་ལ་ཡང་འཁོར་བའི་རྩ་བ་བདག་འཛིན་མ་རིག་པ་དེ་སྤང་དགོས་ཀྱི་ཡོད་རེད། བདག་འཛིན་མ་རིག་པ་སྤང་ཟེར་ཡ་དེ་སྨན་ཟ་ནས་སྤང་ཡ་ཡོད་མ་རེད། ཨུ་ཚུགས་བརྒྱབ་ནས་སྤང་ཡ་ཡོད་མ་རེད། བདག་འཛིན་མ་རིག་པའི་འཛིན་ཚུལ་དེ་མཐོང་ནས་དེ་དང་འཛིན་སྟངས་དངོས་སུ་འགལ་བའི་བདག་འཛིན་མ་རིག་པའི་རྟོག་པས་སྒྲོ་བཏགས་ནས་མེད་པ་ཅིག་ལས་ཡོད་པར་ག་ཚོད་འཛིན་པ་དེ་ མེད་པ་བཟོས་བྱས་དེ་བཀག་ནས། དེ་དང་འཛིན་སྟངས་དངོས་སུ་འགལ་བའི་བདག་འཛིན་མ་རིག་པའི་འཛིན་སྟངས་དང་ཏག་ཏག་ཁ་གཏད་ལ་འགྲོ་མཁན་གྱི་བདག་མེད་རྟོགས་པའི་ཤེས་རབ་ཅིག་མ་བྱུང་གི་བར་དུ་འཁོར་བའི་རྩ་བ་དེ་ལྡོག་ཐུབ་ཀྱི་ཡོད་མ་རེད། ཐལ་འགྱུར་བའི་ལུགས་ལ། ཆོས་དང་གང་ཟག་ལ་བདག་ཏུ་འཛིན་པའི་བདག་འཛིན་མ་རིག་པ་དེ་འཁོར་བའི་རྩ་བར་འདོད་ཀྱི་རེད། དེ་ལ་འཇིག་ལྟ་ཡིན་པ་ཡང་ཡོད་རེད། འཇིག་ལྟ་མ་ཡིན་པ་ཡང་ཡོད་རེད། འཁོར་བའི་རྩ་བ་ལ་ངེས་པར་དུ་འཇིག་ལྟ་ཡིན་དགོས་ཡ་དེ་ཐལ་འགྱུར་བས་མི་ཤེས་པ་རེད། བྱས་ཙང་འཁོར་བའི་རྩ་བ་དེ་བདག་འཛིན་མ་རིག་པ་དེ་རེད། བདག་འཛིན་མ་རིག་པ་དེ་བདག་མེད་པ་ལ་ཡང་བདག་ག་འདྲ་འཛིན་དགོས་པ་རེད། རང་ངོས་ནས་མ་གྲུབ་པ། བདེན་པར་མ་གྲུབ་པ། རང་གི་ངོ་བོས་མ་གྲུབ་པའི་བདག་དེ་ལ་ཡང་རང་ངོས་ནས་གྲུབ་པ་དང་བདེན་པར་གྲུབ་པ་དང་རང་ངོ་བོས་གྲུབ་པ་འཛིན་གྱི་ཡོད་ཙང་། དེའི་འཛིན་སྟངས་དེ་མཐོང་དགོས་ཡོད་རེད། འཛིན་སྟངས་དེ་མཐོང་བ་ཡིན་ན་ཨ་ནི་འཛིན་སྟངས་ཀྱི་ཡུལ་དེ་རང་བཞིན་གྱིས་མཐོང་ཡོང་གི་རེད། དེ་འདྲ་བའི་འཛིན་སྟངས་ཀྱི་ཡུལ་དེ་ཚིག་ནས་ལབ་དུས་སྐབས་ལ། བདེན་འཛིན་མ་རིག་པ། བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ཡུལ་ཟེར་ཡ་དེ་ལབ་ཤེས་ཀྱི་རེད་པ། ཡིན་ནའི་དེ་འཛིན་སྟངས་ག་འདྲ་ཞིག་འདུག་རང་གི་བདག་འཛིན་ལ་བལྟས་ནས་འཛིན་སྟངས་ག་འདྲ་ཞིག་འདུག་མ་མཐོང་བ་ལ་ཡ། འཛིན་སྟངས་ཀྱི་ཡུལ་དེ་མཐོང་གི་མ་རེད་པ། འཛིན་སྟངས་ཀྱི་ཡུལ་དེ་མ་མཐོང་བ་ལ་ཡ། དེ་འགོག་བྱེད་ཀྱི་རིགས་པ་ག་རེ་བཀོད་པ་ཡིན་ན་ཡང་། མཚམས་རེ་འཛིན་པ་དང་མཉམ་དུ་ལ་འཁྲུལ་ཐག་འཁོར་འགྲོ་ཡག་གི་ཚུལ་རེད་པ། མཚམས་རེ་དགག་གཞིའི་སྟེང་དུ་འཁྲུལ་ཐག་འཁོར་འགྲོ་ཡག་གི་ཚུལ་རེད་པ། མཚམས་རེ་དགག་གཞི་དང་དགག་བྱ་དབྱེ་བ་ཕྱེ་མ་ཐུབ་པ། མཚམས་རེ་བདེན་འཛིན་དང་དགག་བྱ་དབྱེ་བ་ཕྱེ་མ་ཐུབ་པ། བྱས་ནས་ད། སྒོམ་མྱོང་མཁན་ཅིག་ཡིན་ན་ཉམས་མྱོང་གི་ཐོག་ནས་བཤད་ཐུབ་ཀྱི་རེད། སྒོམ་མ་མྱོང་མཁན་ཅིག་ཁ་ནས་བཤད་པ་རྐྱང་རྐྱང་བྱས་བསྡད་པ་ཡིན་ན། དེ་ཡིས་དགག་བྱ་ངོས་ཟིན་གྱི་འདུག་ཟིན་གྱི་མི་འདུག་དེ་ར་འཕྲོད་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། རང་གི་སེམས་ལ་ཡ་རང་གི་བརྟག་དཔྱད་བྱེད་ཡ་དེ་ཁ་ནང་བལྟས་ཀྱི་ཤེས་པ་ཟེར་ལབ་པ་རེད། དེ་ཡིས་དེའི་ཐོག་ལ་དཔྱད་སྒོམ་བྱེད་ཡ་དེ་ལས་སླ་པོ་མ་རེད་པ། ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་དེ་བྱེད་པའི་སྐབས་ལ་ཡ། ལྷག་པར་དུ་གཞུང་ཆེན་མོ་སློབ་གཉེར་མ་བྱས་མཁན་མང་པོ་ཅིག་གིས་དགག་བྱ་དགག་བྱ་ཟེར་ལབ་དུས་སྐབས་ལ། འཁོར་བའི་རྩ་བ་བདེན་འཛིན་ཡིན་པ་རེད། བདེན་འཛིན་དེ་དགག་བྱ་ཡིན་པ་རེད་བསམ། དེ་འདྲའི་དྲན་ཡག་གི་ཉེན་ཁ་ཡོང་གི་འདུག་ཨ། ཉེན་ཁ་ཡོང་གི་འདུག་ལབ་རེད། དེ་འདྲའི་དྲན་མཁན་འདུག་ངས་མཐོང་སོང་། ད་དགག་བྱ་དགག་བྱ་བདེན་འཛིན་དེ་ལབ་གི་ཡོད་རེད་བསམ། ད་བདེན་འཛིན་དེ་ཤེས་པ་རེད་པ། བློ་རེད་པ། ཡོད་པ་རེད་པ། སྐབས་འདིའི་རིགས་པའི་དགག་བྱ་ལ་ཤེས་བྱ་ལ་མི་སྲིད་པ་ཅིག་མེད་པ་ཅིག་དགོས་ཀྱི་རེད་པ། བདེན་འཛིན་དེ་དགག་བྱ་དེ་རེད། ག་རེ་རེད་ཟེར་ན་ལམ་གྱི་དགག་བྱ་རེད། ལམ་ལ་བརྟེན་ནས་བདག་མེད་རྟོགས་པའི་ཤེས་རབ་ལམ་ཤེས་རབ་ཀྱི་ལམ་བསྒོམ་པ་ལ་བརྟེན་ནས་བདག་འཛིན་དེ་སྤང་དགོས་ཀྱི་རེད། དགག་དགོས་ཀྱི་རེད། མ་གཏོགས་པའི་རིགས་པའི་སྒོ་ནས་བདག་འཛིན་མེད་པར་སྒྲུབ་ཡ་ཡོད་མ་རེད། ཕུང་པོའི་སྟེང་དུ་རང་ངོས་ནས་གྲུབ་པའི་བདག་ཅིག་ཡོད་པར་འཛིན་པའི་བློ་དེ་སུས་བཀག་ཐུབ་ཀྱི་རེད་ཟེར་ན། བློ་དེའི་ཕུང་པོའི་སྟེང་དུ་རང་ངོས་ནས་གྲུབ་པའི་བདག་ཡོད་པར་འཛིན་པའི་འཛིན་པ་དེ་ཡི་འཛིན་སྟངས་ཀྱི་ཡུལ་དུ་གྱུར་པའི་རང་ངོས་ནས་གྲུབ་པའི་བདག་དེ། དེ་ཤེས་བྱ་ལ་མི་སྲིད་པའི་ཆོས་ཅིག་རེད་པ། འོ་དེ་རིགས་པས་དགག་ཡ་རེད། རིགས་པས་དེ་བཀག་ནས་དེ་མེད་པར་རྟོགས་སོང་ན། ཨ་ནི། བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་ཆགས་པ་རེད། དེ་མེད་པར་རྟོགས་པའི་བློ་དེ་ལ་ཡ་སྟོང་ཉིད་རྟོགས་པའི་བློ། བདག་མེད་རྟོགས་པའི་བློ། འོ་ཟེར་དེ་ལབ་དགོས་རེད། དེ་ཡིན་ཙང་། ད་ང་ཚོས་དགག་བྱ་ངོས་འཛིན་གྱི་སྐབས་ལ། འབད་རྩོལ་ག་རེ་བྱེད་དགོས་རེད་ཟེར་ན། སྔོན་ལ་བདག་འཛིན་ལྷན་སྐྱེས་དེ་ངོས་ཟིན་དགོས་རེད། བདག་འཛིན་ལྷན་སྐྱེས་དེ་ང་ཚོས་རྒྱུན་དུ་ཡོད་པའི་བསམ་བློ་ཚང་མ་དང་མཉམ་དུ་ལ་འདྲེས་བསྡད་ཡོད་རེད། ཤོག་གུ་ལ་སྣུམ་ཟིན་པ་ནང་བཞིན་ནས། དབང་ཤེས་ལ་ཡང་ཆོས་ག་འདྲ་ཞིག་སྣང་བ་ཡིན་ན་ཡང་བདེན་སྣང་དང་བཅས་ཏེ་ གནང་གི་ཡོད་རེད། དེ་འདྲ་བའི་གདེང་སྣང་དེ་གདེང་འཛིན་དེ་མ་རེད་དེ། གང་ལྟར་སྣང་བ་ཡོད་པ་ཅིག་རེད། བདེན་པའི་སྣང་བ་ཡོད་པ་ཅིག་རེད། ད་བདེན་པར་འཛིན་པ་ཟེར་ཡ་དེ། རྟོག་པ་དང་རྟོག་མེད་གཉིས་ཀྱི་ནང་ནས་རྟོག་པའི་ཆ་ཤས་ཀྱི་བློ་གཅིག་རེད། དེ་ཡིས་གདགས་གཞི་ཕུང་པོའི་སྟེང་དུ་གང་ལ་ཡང་མ་ལྟོས་པའི། སུ་ལ་ཡང་རག་མ་ལས་པའི། རང་གི་ངོས་གྲུབ་པའི་ང་ཟེར་ཡ་ཅིག་བདག་ཟེར་ཡ་ཅིག་ཚུགས་ཐུབ་ཏུ་གྲུབ་པ་ཅིག་ལྟོས་ནས་མ་གྲུབ་པ་ཅིག་སུ་ལ་ཡང་བརྟེན་མི་དགོས་པའི་རང་དབང་ཅན་ཚུགས་ཐུབ་ཅན་ཅིག་ཡོད་པ་ཅིག་འཛིན་གྱི་ཡོད་རེད། ད་འཛིན་སྟངས་དེ་མཐོང་དགོས་པ་རེད། འཛིན་སྟངས་དེ་མཐོང་ཡ་དེ་དཀའ་ལས་ཁག་པོ་རེད། རང་གི་བློས་རང་གི་བློ་ལ་ད་བྱེད་པ་ཡིན་ཙང་། བྱས་ཙང་འདི་སྒོམ་པའི་སྐབས་ལ་ཡ། བླ་མའི་རྣལ་འབྱོར་ལ་སོགས་པ་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་སྦྱོར་ཆོས་ཀྱི་ད་སྔོན་འགྲོ་མང་པོ་ཅིག་བཏང་དགོས་ཡ་དེ། དེ་མཐོང་བའི་ནུས་པ་རྙེད་པ་ལས་བསོད་ནམས་ཀྱི་བསགས་རྒྱབ་དང་ཅིག་དགེ་བའི་སྟོབས་ཤུགས་རབ་ཆེན་པོ་ཅིག་མེད་པ་ཡིན་ན། ང་ཚོ་བློའི་ནུས་པས་འདང་གི་ཡོད་མ་རེད། ད་བློའི་འཛིན་སྟངས་དེ་མཐོང་བ་ཡིན་ན། འཛིན་སྟངས་ཟེར་ཡ་དེ་བློ་ཡི་ཆ་ཤས་རེད། འཛིན་སྟངས་མཐོང་བ་ཁོ་རང་དགག་བྱ་ངོས་ཟིན་པ་མ་རེད། འཛིན་སྟངས་དེ་ཡི་འཛིན་ཡུལ་དུ་གྱུར་པའི་གཞིའི་སྟེང་དུ། ད་ཡོད་པ་ཟེར་ལབ་ན་ནི་མེད་པ་རེད་བ། ཡིན་ལབ་ལབ་ཡོད་མ་རེད། ད་འཛིན་སྟངས་དེའི་འཛིན་ཡུལ་དུ་གྱུར་པའི་མེད་པའི་དངོས་པོ་ལ་ཡང་ཡོད་པར་སྒྲོ་བཏགས་པ་ཅིག་དེའི་དོན་སྤྱི་ཅིག་ཤར་དགོས་པ་རེད། མེད་པར་ག་འདྲས་སེ་སྒྲོ་བཏགས་ཀྱི་འདུག་སྒྲོ་བཏགས་པའི་དངོས་པོ་དེ་ག་འདྲས་ཤིག་འདུག་དེ་ལྟ་ཡ་དེ་དགག་བྱ་ངོས་འཛིན་གྱི་ད་གནད་འགག་མཐར་ཐུག་པ་རེད་བ་དེ་རེད། དེ་འདྲ་ཡིན་ཙང་ལམ་རིམ་ཚོའི་ནང་ལ་དངོས་སུ་ཉམས་ལེན་བྱེད་པའི་སྐབས་ལ། ཁོང་ཁྲོ་དྲག་པོ་སྐྱེ་བའི་སྐབས་དང་། ཞེ་སྡང་དྲག་པོ་སྐྱེ་བའི་སྐབས་དང་། གཞན་གྱིས་རང་ལ་ཡང་ཚིག་ངན་ལ་སོགས་བརྗོད་པའི་སྐབས་ལ་ཡང་། ང་སྙམ་པའི་ངར་འཛིན། ང་ལ་དེ་འདྲའི་ལབ་བྱུང་། ང་ལ་བརྡུངས་བྱུང་། ང་ལ་ཚིག་རྩུབ་བརྗོད་བྱུང་བསམ་སའི་ང་ཅིག་ཡོད་རེད་བ། འོ་དེ་འདྲ་བའི་ང་དེ་གདགས་གཞི་ཕུང་པོ་དང་འདོགས་བྱེད་ཀྱི་རྟོག་པ་མིང་གང་ལ་ཡང་མ་ལྟོས་པ། རང་རྐྱ་ཐུབ་པ་ཅིག་གང་ལ་ཡང་ལྟོས་པ་མེད་པ་ཅིག་རྡོག་རྡོག་ཅིག་ཡོད་པ་ཅིག་ཤར་གྱི་འདུག་ཨང་། ན་དེ་ཤར་དུས་སྐབས་ལ་དེའི་སྐབས་ལ་ཡ་དགག་བྱ་ངོས་འཛིན་བྱེད་ཡག་གི་མཐུན་རྐྱེན་འཛོམས་ཤོས་དང་གོ་སྐབས་ཉེ་ཤོས་ཡིན་པ་གསུང་ཡ་དེ་རེད། དགའ་བ་ཚད་མེད་སྐྱེས་པའི་སྐབས། ཁོང་ཁྲོ་ཚད་མེད་སྐྱེས་པའི་སྐབས། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ག་རེ་ཡིན་ནའི་དེ་ཤུགས་ཆེན་པོ་ཅིག་མངོན་གྱུར་བ་སྐྱེས་པའི་སྐབས་ལ་ཡ། དེ་ཡི་རྒྱབ་ལྗོངས་ནས་ཡོད་པའི་ང་ང་ཞེས་པའི་ངར་འཛིན། ད་ག་ནང་བཞིན་ང་ཡི་བ་ལ་ཕར་སྦྱར་བ་ཡིན་ན། ངའི་བུ། ངའི་གྲོགས་པོ། ངའི་ཁང་པ། ངའི་རྒྱུ་ནོར་ལ་སོགས་པ་དེ་ཚོ་ཡང་བློའི་ནང་ལ་ཧྲང་མེ་ས་ལ་ཚུགས་ཐུབ་ཏུ་གྲུབ་པ་ཅིག་ཤར་གྱི་ཡོད་རེད་བ། ད་དེའི་སྣང་བ་ཤར་བ་དེ་བློ་ཡི་ཆ་ཤས་བྱས། སྣང་བ་ཤར་ས་གི་གཞི་དེ་དགག་གཞི་ཆོས་ཅན་གྱི་ཆ་ཤས་བྱས། བྱས་ཙང་བློ་ཡི་ཆ་ཤས་དང་དགག་གཞི་ཆོས་ཅན་གྱི་ཆ་ཤས་གཉིས་ཆ་ལོ་ཡོད་རེད་བ། དེ་ཡིན་ཙང་དེ་དགག་བྱ་མ་རེད། བྱས་ཙང་ང་ཚོས་དགག་བྱ་ངོས་འཛིན་ཐབས་བྱེད་པའི་སྐབས་ལ་ཡ། མཚམས་རེ་འཛིན་པ་དེ་ལ་ཕར་འཇགས་ནས་བློ་དེ་མཐོང་བསྡད་ཀྱི་ཡོད་རེད། མཚམས་རེ་གང་གི་སྟེང་དུ་འཛིན་པའི་གདགས་གཞིར་ཚུར་སྦྱར་ནས་ཕུང་པོའམ་གང་ཟག་གི་གདགས་གཞི་གང་ཡང་རུང་བ་གཅིག་གི་ཐོག་ལ་ཚུར་འཇགས་ཡོང་དུས་སྐབས་ལ། གཉིས་ཆར་ལ་དང་དབྱེ་བ་ཕྱེ་ཡ་དེ་ཁག་པོ་འདུག་ཨང་། ཤེས་པ་དང་འཛིན་པ། ཤེས་པ་དང་འཛིན་སྟངས་གཉིས་པོ་དེ་དབྱེ་བ་ཕྱེ་ཡ་དང་། གང་གི་སྟེང་དུ་འཛིན་པའི་ཡུལ་དེ་དང་འཛིན་སྟངས་ཀྱི་ཡུལ་གཉིས་པོ་དེ་དབྱེ་བ་ཕྱེ་ཡ། ང་ཡི་བ་བུམ་པ་ལྟ་བུ་གཅིག་ལ་བདེན་པར་འཛིན་པའི་བློ་ཤུགས་དྲག་པོ་སྐྱེ་བའི་སྐབས་ལ་ཡ། བུམ་པ་འཛིན་ཚུལ་དང་། བུམ་པ་རང་བཞིན་གྱིས་གྲུབ་པ་འཛིན་ཚུལ་གཉིས་པོ་དེ་ལ་དབྱེ་བ་ཕྱེ་ཁག་པོ་ཞེ་དྲག་རེད། བུམ་པ་དང་བུམ་པ་རང་བཞིན་གྱིས་གྲུབ་པ་གཉིས་པོ་དེ་བློ་གཅིག་གིས་གཞི་གཅིག་གི་སྟེང་དུ་དུས་གཅིག་ལ་འཛིན་གྱི་ཡོད་རེད། ཡིན་ན་ཡང་དེ་འདྲ་བའི་བུམ་འཛིན་རྟོག་པ་དེ་ཡི་འཛིན་སྟངས་ཀྱི་ཡུལ་དུ་གྱུར་པའི་བུམ་པ་དེ་དགག་བྱ་མ་རེད། བདེན་འཛིན་གྱི་ངོ་བོར་གྱུར་པའི་བུམ་འཛིན་རྟོག་པས་བུམ་པ་བདེན་པར་བཟུང་བའི་ཆ་ཤས་ཀྱིས་བདེན་པར་འཛིན་པའི་འཛིན་སྟངས། འཛིན་སྟངས་དེའི་ཡུལ་དུ་གྱུར་པའི་བུམ་པའི་སྟེང་དུ་བདེན་པར་གྲུབ་པ་ལྟ་བུར་སྒྲོ་བཏགས་པ་དེ་ད་དགག་བྱ་ངོ་མ་དེ་དེ་རེད། ད་ག་ནང་བཞིན་འཛིན་མཁན་གྱི་བློ་དེ་གིས་བདེན་པར་གྲུབ་པའི་འཛིན་སྟངས་དེ་བློ་ཡི་ཆ་ཤས་རེད། འཛིན་སྟངས་དེ་དགག་བྱ་མ་རེད། འཛིན་སྟངས་དེ་ལས་ལོགས་སུ་ཕྱེ། འཛིན་གཞི་གི་ཆོས་ཅན་དེ་ལས་ལོགས་སུ་ཕྱེ་ནས། དེ་གཉིས་ཆ་ལས་ལོགས་སུ་ཕྱེ་བའི་རྗེས་ལ་ཡ། འཛིན་སྟངས་ཀྱི་ཡུལ་ཟེར་ཡ་ཅིག་སྐབས་རེ་ཞེན་ཡུལ་གསུང་གི་རེད། འཛིན་སྟངས་ཀྱི་ཡུལ། དེ་འདྲ་བའི་ཡུལ་དེ། སྤྱིར་བཏང་ཤེས་བྱ་ལ་ཡོད་མེད་ཀྱི་ཆ་ནས་མེད་པ་རེད་དེ། རྣམ་རྟོག་གིས་སྒྲོ་བཏགས་ནས་ཡོད་པ་ལྟ་བུ་ཅིག་བསྐྲུན་ཡོད་རེད། མཁྲིས་ནད་ཅན་ལ་དུང་སེར་པོ་མཐོང་བའི་སྐབས་ལ་ཡ། དུང་གི་སྟེང་དུ་སེར་པོ་ཡོད་མ་རེད། དེ་ཡིན་ན་ཡང་། དེ་ལྟ་བའི་སྐབས་ལ་ཡ་དུང་གི་ཁ་དོག་དེ་སེར་པོ་མཐོང་གི་ཡོད་རེད། ད་སེར་པོ་མཐོང་བ་དེ་སྣང་བ་ཙམ་གྱིས་རེད། དེ་དང་ཆབས་ཅིག་ཏུ་དུང་སེར་པོ་མཐོང་བ་ལ་བརྟེན་ནས། དབང་པོའི་ཤེས་པས་དུང་སེར་པོ་མཐོང་བ་ལ་བརྟེན་ནས། ཡིད་བློ་རྣམ་རྟོག་གིས་དུང་སེར་པོ་རེད་བསམ་པའི་འཛིན་པ་ཅིག་ཡོད་རེད་པ། དེ་འདྲ་བའི་འཛིན་པ་དེའི་འཛིན་སྟངས་ཀྱི་ཡུལ་དེ་དུང་གི་སྟེང་དུ་སྒྲོ་བཏགས་ཡོད་རེད། དུང་གི་སྟེང་དུ་ཡོད་རེད་ཟེར་ན་ལབ་རྒྱུ་ཡོད་མ་རེད། དུང་གི་སྟེང་དུ་བློ་དེས་སྒྲོ་བཏགས་ཡོད་རེད། བློ་དེས་ཇི་ལྟར་སྒྲོ་བཏགས་པའི་ཚུལ་དེ་ང་ཚོས་ཟིན་ཐུབ་ཀྱི་འདུག་གས། བློ་དེས་ཇི་ལྟར་སྒྲོ་བཏགས་པའི་ཚུལ་དེ་ཟིན་ཐུབ་ཀྱི་ཡོད་ན། ཨ་ནི་དེ་སེར་པོ་མ་རེད། དཀར་པོ་རེད་ཟེར་བྱས་ནས་སྒྲུབ་བྱེད་བཀོད་པ་ཡིན་ནའི་རེད། མིང་མེད་བཏང་པ་ཡིན་ནའི་རེད། དེ་འཛིན་སྟངས་ཀྱི་ཡུལ་དེ་ཤེས་བྱ་ལ་མི་སྲིད་པ་ཡིན་ཙང་དེ་རིགས་པའི་དགག་བྱ་བྱེད་དགོས་རེད་པ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། དགག་བྱ་ངོས་འཛིན་པའི་ཚུལ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དགག་བྱ་ངོས་མ་ཟིན་པ་ལ་ཨ་ནི་རིགས་པ་དེ་ཚོ་བཏང་གི་བསྡད་པ་ཡིན་ན། བིང་མ་མཐོང་བར་ཡ་མདའ་བརྒྱབ་པའི་བཟོ་འདྲ་ཅིག་རེད། ད་དེ་འདྲ་བའི་དགག་བྱ་དེ་ཡག་པོ་ཅིག་ངོས་ཟིན་སོང་ན། ཨ་ནི་དེ་ཡི་ཡོད་པ་ཡིན་ན། དོན་དམ་དཔྱོད་བྱེད་ཀྱི་རིགས་པའི་རིགས་ཤེས་ཀྱིས་རྙེད་དགོས་ཡ་ཅིག་རེད། ཐ་སྙད་དུ་ཡོད་པ་ཙམ་ལ་དོན་དམ་དཔྱོད་བྱེད་རིགས་པས་རྙེད་དགོས་ཡ་གང་ཡང་ཡོད་མ་རེད། རིགས་པས་མི་གནོད་པ་ཙམ་གྱིས་འགྲིག་པ་རེད། བདེན་འཛིན་ལྷན་ཅིག་གིས་ཇི་ལྟར་འཛིན་པ་ལྟར། དེ་འདྲ་བའི་བདེན་པ་དེ་ཡུལ་གྱི་སྟེང་དུ་ཡོད་པ་ཡིན་ན། ཨ་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པས་དེ་དེ་ལ་མི་གནོད་པའམ་རིགས་པས་གྲུབ་པ་ཅིག་དགོས་ཡ་ཡིན་པ་དེ། ད་དེ་ཡང་ཏོག་ཙམ་དཀའ་བའི་གནས་ཅིག་རེད་པ། བྱས་ཙང་དེའི་དཀའ་བའི་གནས་དེ་མ་ཤེས་པ་ཡིན་ཙང་། དོན་དམ་དཔྱོད་བྱེད་ཀྱི་རིགས་པས་མ་རྙེད་པ་དང་། དོན་དམ་དཔྱོད་བྱེད་ཀྱི་རིགས་པས་མེད་པ་རྙེད་པ་གཉིས་པོ་དེ་དབྱེ་བ་མ་ཕྱེ་བ་བྱས་ནས། བོད་སྔ་རབས་མང་པོ་ཞེ་པོ་ཅིག་འུ་ཐུག་བསྡད་དེ་དེ་རེད་པ། ཐ་སྙད་དུ་ཆོས་གང་ཡང་བཞག་མི་ཐུབ་པ་དེ། ཐ་སྙད་དུ་ཡོད་པའི་ཆོས་དེ་བྱས་ཏེ། དོན་དམ་དཔྱོད་བྱེད་ཀྱི་རིགས་པས་མ་གནོད་ཀྱང་གནོད་པ་ལྟ་བུར་མཐོང་བསྡད་ཡ་དེ། དཀའ་བའི་གནས་དེ་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ། དེ་ཡིས་དགག་བྱ་ངོས་འཛིན་ཡག་གི་འབད་རྩོལ་དེ། སྟོང་ཉིད་སྒོམ་པའི་རིམ་པའི་ནང་ལ་གནད་འགག་ཆེ་ཤོས་དེ་རེད། དགག་བྱ་ངོས་ཟིན་པའི་རྗེས་ལ་འགོག་བྱེད་ཀྱི་རིགས་པ་ག་འདྲས་ཀྱིས་བཀོད་པ་ཡིན་ན་ཡང་ཁྱད་པར་གང་ཡང་ཡོད་མ་རེད། ཚང་མ་ལོ་སྟོབས་དང་ལྡན་པའི་རིགས་པ་ཤ་སྟག་རེད། དགག་བྱ་ཁྱབ་ཆེ་བ་དང་དགག་བྱ་ཁྱབ་ཆུང་བ་ཡོང་ཡག་གི་རྒྱུ་མཚན་ད་ངས་གོང་དུ་ཞུས་པ་ནང་བཞིན་རེད། རྟོག་པས་སྒྲོ་བཏགས་པའི་རང་བཞིན་གྱིས་གྲུབ་པའི་བུམ་པ་དང་། ཐ་སྙད་དུ་ཡོད་པའི་བུམ་པ་གཉིས་པོ་དེ། བུམ་འཛིན་རྟོག་པའི་སྣང་ངོ་ལ་ཡ། དབྱེ་བ་ཕྱེ་ནས་ཡོད་མ་རེད། འདྲེས་བསྡད་ཡོད་རེད། དེ་འདྲེས་བསྡད་ཡོད་དུས་སྐབས་ལ། བུམ་པ་བདེན་པར་གྲུབ་པའི་ཆ་ཤས་དེ་འགོག་བྱེད་ཀྱི་རིགས་པས་བཀག་ཡོང་དུས་སྐབས་ལ། བུམ་པ་དེ་མཉམ་དུ་ལ་འགྲོ་བཞག་ཡག་གི་ཉེན་ཁ་དེ་ཡོད་རེད། ལྷག་པར་དུ་གཞུང་ཆེན་མོ་ལ་སློབ་གཉེར་མ་བྱས་པ་དེ་ཚོས། བཏགས་དོན་བཙལ་བའི་ཚུལ་ཞིག་གི་རེད་བ། དཔེར་ན་ང་ང་སྙམ་པའི་ངར་འཛིན་གྱི་བློ་སྐྱེ་བའི་སྐབས་ལ་ཡ། རང་གི་གཟུགས་ཕུང་མགོ་དེ་ང་རེད་པས། ལག་པ་དེ་ང་རེད་པས། རྐང་པ་དེ་ང་རེད་པས། གྲོད་ཁོག་དེ་ང་རེད་པས། སྙིང་དེ་ང་རེད་པས་ཟེར་འདུག་ཕུང་པོའི་ཆ་ཤས་ལ་བཙལ་ཡ་དང་། ང་ཡི་ཤེས་པ་དེ་ང་རེད་པས། ང་ཡི་ཅི་འདུག་བྱས་ནས་བཙལ་བའི་སྐབས་ལ་ཡ་མི་རྙེད་པ་ཅིག་ཡོད་རེད་བ། དེ་བཙལ་བའི་སྐབས་ལ་མི་རྙེད་པ་དེ། དགག་བྱ་ངོས་མ་ཟིན་པ་བཙལ་བ་ཡིན་ན། ཐ་སྙད་དུ་ཡོད་པའི་ང་དེ་མ་རྙེད་པ་རེད། ཐ་སྙད་དུ་ཡོད་པའི་ང་དེ་མ་རྙེད་པའི་སྐབས་ལ་ཡ་ཐ་སྙད་དུ་ཡོད་པའི་ང་དེ་མི་འདུག་བསམ་དྲན་ནས། དེ་ལ་སྟོང་པ་ཉིད་ཀྱི་དོན་དུ་འཁྲུལ་ནས་བསྡད་པ་ཡིན་ན། ཆད་ལྟ་ལ་ལྷུང་བ་རེད། ཐ་སྙད་ཀྱི་ཚད་མ་འཇིག་པ་རེད། ད་ག་ནང་བཞིན། ང་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་བློ་དེའི་འཛིན་སྟངས་ལ་བལྟས་ནས། སྒྲོ་བཏགས་པའི་ཆ་དེ་ལ་མ་བལྟས་པར་བརྟེན་བློ་དེའི་འཛིན་སྟངས་ལ་བལྟས་ནས། འཛིན་སྟངས་དེ་ག་འདྲ་འདུག་དེ་ཡི་རིགས་པས་བརྟག་དཔྱད་བྱས་ནས་ཕྱིན་པའི་སྐབས་ལ་ཡ། འཛིན་སྟངས་དང་བློ་གཉིས་ཆ་ལོ་བཏགས་དོན་བཙལ་ཡོང་དུས་སྐབས་ལ། བློ་དེ་ཡང་མ་རྙེད་པ་ཅིག་ད་དེ་མི་འདུག་བསམ་པ་རུ་ཅིག་དྲན་པ་ཡིན་ན། དེ་ཡང་ཆད་ལྟར་ལྷུང་བ་རེད། ད་ཆད་ལྟར་ལྷུང་བའི་དོགས་པ་བྱས་ནས། སྒྲོ་བཏགས་པའི་དོན་རྐྱང་པ་ཅིག་ལ་ཡ། བརྟག་དཔྱད་བྱེད་པའི་དབང་དུ་བྱས་པ་ཡིན་ན་ཡང་། གང་བརྟག་པར་བྱ་བའི་དགག་བྱའི་དོན་དེ། བཏགས་དོན་བཙལ་བའི་གཞི་ལ་མ་བསྡད་པ་ཡིན་ན། ཨ་ནི་བཏགས་དོན་བཙལ་ནས་མེད་པ་རྙེད་རྒྱུ་དེ། དགག་བྱ་ལ་མ་གནོད་པ་བྱས་ནས་ཕྱོགས་གཞན་པ་ཅིག་ལ་ལྷག་འགྲོ་བ་རེད་བ། བྱས་ཙང་དེ་ཡིན་དུས་སྐབས་ལ་དགག་བྱ་ངོས་འཛིན་པའི་ཐབས་ཤེས་དེ་གལ་གནད་ཆེ་ཤོས་དང་། དགག་བྱ་ངོས་ཟིན་ནས་བཀག་པའི་རྗེས་ལ་ཡང་ལྷག་རྒྱུ་གི་ཆོས་ཅན་གང་གི་སྟེང་དུ་བདེན་འཛིན་ལྷན་སྐྱེས་ཀྱིས་སྒྲོ་བཏགས་པའི་བདེན་པར་འཛིན་པའི་བློའི་འཛིན་སྟངས་ཀྱི་ཡུལ་དེ་བསལ་བའི་རྗེས་སུ་ལྷག་རྒྱུ་གི་བུམ་པ་དེ་ག་འདྲ་ཅིག་དགོས་པ་རེད། ལྷག་རྒྱུ་གི་བུམ་པ་དེ། ཐ་སྙད་པའི་ཚད་མ་ལ་བྲལ་བ་ཡིན་པ། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དོན་དམ་དཔྱོད་བྱེད་ཀྱི་རིགས་པས་མི་གནོད་པ། འོ་དེ་འདྲ་ཅིག་ལྷག་དགོས་པ་རེད། དེ་ལྷག་གི་འདུག་མི་འདུག་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། བཏགས་དོན་བཙལ་བའི་རིགས་པས་དཔྱད་ཁུངས་བྱས་པའི་རྗེས་ལ་ཡ། ཐ་སྙད་ཀྱི་ཆོས་ཅན་ལྷག་ཡག་དེ། དེ་འདྲའི་གི་ཐ་སྙད་ཁྱད་པར་གསུམ་ལྡན་གྱི་ཆོས་ཅན་ཅིག་ལྷག་ཐུབ་ཀྱི་ཡོད་པ་ཡིན་ན། དཔྱད་པ་བྱས་ན་འགྲིག་པ་རེད། དེ་མ་གཏོགས་གཞན། ཛམ་རིའི་ཆོས་ཅན་འགག་འགྲོ་ཡ་དང་། ཛམ་རིའི་འཛིན་པའི་བློ་འགག་འགྲོ་ཡ། བྱས་ཙང་དགག་བྱའི་དོན་སྤྱི་དེ་གསལ་བོ་བྱས་ནས་བློ་ལ་མ་ཤར་བ་ཡིན་ན། ང་ཚོ་ནམ་རྒྱུན་ཆོས་གྲྭ་ནང་ལ་རྩོད་དུས་སྐབས་ལ་ཚིག་དེ་ཚོ་ཆ་ཚང་ལབ་ཐུབ་པ་རེད་དེ། ཚིག་དེ་ཁ་ནང་དུ་ཕྱོགས་ནས་དོན་ལ་སྦྱར་བའི་སྐབས་ལ་ཡ། བློ་ལ་གསལ་པོ་ཅིག་ཤར་གྱི་འདུག་མི་འདུག་དེ་ད་གནད་འགག་ཆེ་ཤོས་དེ་རེད་བ། དེ་བློ་ལ་གསལ་པོ་ཅིག་ཤར་ཡིན་ན། དེ་ནས་རིགས་པ་ག་འདྲ་ཅིག་ཉམས་སུ་ལེན་པ་ཡིན་ན་ཡང་རིགས་པ་ཐམས་ཅད་ལ་ཡང་ནུས་པ་མེད་པ་དང་རིགས་པའི་ནུས་པ་མ་འདང་པ་ཅི་ཡང་ཡོད་མ་རེད། ད་རྟེན་འབྲེལ་གྱི་གཏན་ཚིགས་དེ་གལ་ཆེ་ཤོས་བརྩི་ཡ་དེ་ག་རེ་རེད་བྱས་ན། ལྟོས་འཇོག་གི་རྟེན་འབྲེལ་ལ་བརྟེན་ནས། གང་ལྟར་རྟེན་འབྲེལ་དེ་ཡི་རྒྱུ་མཚན་གྱིས་གང་ལ་ཡང་མ་ལྟོས་པའི། གདགས་གཞི་འདུ་བྱེད་གང་ལ་ཡང་མ་ལྟོས་པའི་རང་དབང་ཅན་གྱི་རང་ངོས་ནས་གྲུབ་པའི་དངོས་པོ་ཅིག་མེད་པར་རྟོགས་པ་དང་མཉམ་དུ། རྟེན་ཅིང་འབྲེལ་པར་འབྱུང་བ་འདི་བྱུང་ན་འདི་འབྱུང་། འདི་སྐྱེས་ན་འདི་སྐྱེ་ཟེར་ཡག་གི་རྟེན་ཅིང་འབྲེལ་པར་འབྱུང་བའི་རྣམ་གཞག་དེ་མཉམ་དུ་ལ་ངེས་པ་རྙེད་ཐུབ་པ་ཡིན་ཙང་ཐ་སྙད་སྤྱི་ཁྱབ་ཏུ་ཚུད་པ་ཡིན། འོ་དེ་གསུང་དགོས་རེད་པ། བྱས་ཙང་དེ་ཡི། དགག་བྱ་ངོས་འཛིན་ཡ་དེ་གལ་ཆེན་པོ་ཡིན་པ་རེད། འོ་ད་དེ་ལན་འདི་དེ་རེད། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ། གང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་དེས་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པ་རྗེས་སུ་བལྟའོ། ཁམས་དང་སྐྱེ་མཆེད་ལ་སོགས་པ་ཙམ་དུ་མ་ཟད་པའི་ཕུང་པོ་ལྔ་པོ་དག་ཀྱང་། རང་བཞིན་གྱིས་སྟོང་པ། སྐབས་འདིར་རང་བཞིན་ཞེས་པ་དེ་དགག་བྱའི་ཁྱད་པར་སྦྱར་བ་རེད། རང་བཞིན་གྱིས་སྟོང་པ། རྣམ་པར་ཡང་དག་པ། རྣམ་པར་ཡང་དག་པ་ཟེར་ཡ་དེ། རང་བཞིན་གྱིས་སྟོང་པ་དེ་དགག་བྱ་ཁྱབ་ཆུང་བའི་སྐྱོན་གྱིས་མ་རིག་པ། དགག་བྱ་ཁྱབ་ཆེ་བའི་སྐྱོན་གྱིས་མ་རིག་པ། བལྟ་དགོས་རེད། ད་དེ་ག་འདྲས་བལྟ་དགོས་རེད་ཟེར་ན། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ད་དེ་ལ་ཡང་སྤྱི་དང་ཡོངས་གྲགས་ཀྱི་སྟོང་ཉིད་བཞི་སྐོར་བྱས་ནས། སྟོང་ཉིད་བཞི་སྐོར་དང་སྟོང་ཉིད་བརྒྱད་སྐོར་ཟེར་ཡ་དེ། ཤེས་རབ་སྙིང་པོའི་དོན་གྱི་ནང་ལ་གལ་ཆེ་བ་རུ་ཅིག་བརྩི་གི་ཡོད་རེད། ད་ལས་ངས་དང་པོ་དེ་ཁོ་རང་ཚིག་ཇི་མ་ཇི་བཞིན་མར་ཕྱིན་པ་ཡིན་ན། གཟུགས་སྟོང་པའོ་གསུངས་དུས་སྐབས་ལ། གཟུགས་དེ་རང་གི་མཚན་ཉིད་ཀྱིས་གྲུབ་པའམ། རང་ངོས་ནས་གྲུབ་པ། བདེན་པར་གྲུབ་པ། དེ་འདྲ་མིན་པ་བྱས་ནས་དགག་བྱ་དེ་ཚོས་སྟོང་པ་རེད། ད་འདི་ཚིག་བསྡུས་བསྡུས་བྱས་ནས་གཟུགས་སྟོང་པའོ་བྱས་ནས་གསུངས་དུས་སྐབས་ལ། གཟུགས་དེ་གཟུགས་ཡིན་པའི་རྒྱུ་མཚན་གྱིས་རང་གི་ངོ་བོས་མ་གྲུབ་པ་རེད་གསུངས་པ་རེད། གཟུགས་ཡིན་པའི་རྒྱུ་མཚན་གྱིས་རང་ངོ་བོས་མ་གྲུབ་པ་ག་འདྲས་ཆགས་དགོས་པ་རེད་ཟེར་ན། རང་གི་ངོ་བོས་གྲུབ་པ་ཡིན་ན། ཨ་ནི་གཟུགས་ཀྱི་རྟེན་འབྱུང་གི་བྱ་བ་ལ་སོགས་པ་གང་ལ་ཡང་མ་ལྟོས་པ་བྱེད་དུས་སྐབས་ལ། གང་ལ་ཡང་མ་ལྟོས་པའི་དངོས་པོ་གཅིག་གིས་གཟུང་འཛིན་མིག་ཤེས་ལ་རྣམ་པ་ཤར་ཡག་དང་། རང་གི་གོ་ས་ནོན་ཡག་ལ་སོགས་པ་དེ་འདྲའི་བྱ་བ་གང་ཡང་བྱེད་མི་ནུས་པ་ཅིག་ད་དེ་རང་ངོ་བོས་གྲུབ་པའི་ཚུལ་དེ་ཤེས་པ་ཡིན་ན་དེ་རེད། དེ་འདྲ་མིན་པ་ཡིན་ཙང་གཟུགས་དེ་ལྟོས་ས་ལྟོས་འཇོག་གི་སྒོ་ནས་གཟུགས་ངོ་བོ་ལ་གྲུབ་པའི་རྒྱུ་མཚན་གྱིས་རང་གི་ངོ་བོས་གྲུབ་པས་སྟོང་པ་རེད། རང་གི་ངོ་བོས་གྲུབ་པས་སྟོང་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྟོང་པ་ཉིད་གཟུགས་སོ། ད་མཚན་ཉིད་པའི་བཤད་སྟངས་བྱས་པ་ཡིན་ན། གཟུགས་དང་གཟུགས་སྟོང་པ་ཉིད་གཉིས་པོ་དེ། ཡང་མིན་ན་གཟུགས་ཀྱི་སྟེང་གི་དོན་དམ་བདེན་པ་དང་གཟུགས་ཀྱི་ཀུན་རྫོབ་བདེན་པ་གཉིས་པོ་དེ། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན། ངོ་བོ་ཐ་དད་ཡིན་པ་ཡིན་ན་ད་སྐྱོན་བཞི་ལ་སོགས་པ་ཡོད་རེད། ད་དེ་ཚོ་མོ་བ་བྱེད། གང་ལྟར་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཞེས་པའི་རགས་པ་ཙམ་ཞིག་བཤད་པ་ཡིན་ན། གཟུགས་ཀྱི་སྟེང་གི་ཆོས་ཉིད་དང་ཆོས་ཅན་གཟུགས་གཉིས་པོ་དེ་ལྡོག་པ་ཐ་དད་ཙམ་ལས་བདེན་པ་གཉིས་པོ་དེ་ངོ་བོ་གཅིག་ཡིན་པ། ད་དེ་ཡང་བསྐྱར་བསྐྱར་དུ་བྱས་ནས་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། རང་གི་ངོ་བོས་མ་གྲུབ་པའི་མིང་རྐྱང་བཏགས་ཡོད་ཙམ་གྱིས་ཡོད་པའི་གཟུགས་དེ་ལས་གཞན་དུ་གཟུགས་ཀྱི་སྟེང་གི་ཆོས་ཉིད་སྟོང་པ་ཉིད་དེ་ལས་ངོ་བོ་ཐ་དད་པ་ཅིག་བཙལ་རྒྱུ་ཡོད་རེད་པས་བྱས་ན་བཙལ་ཡ་ཡོད་མ་རེད། ད་ག་ནང་བཞིན་གཟུགས་ཀྱི་སྟེང་གི་ཆོས་ཉིད་དེ་ལས་གཞན་དུ་དེ་དང་མ་འདྲེས་པའམ་དེ་ལས་ངོ་བོ་ཐ་དད་པའི་ཨ་ནི་གཟུགས་ཅིག་ཡོད་མ་རེད། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན། དེ་བཞིན་དུ་ཚོར་བ་དང་འདུ་ཤེས་འདུ་བྱེད་ད་དེ་ནས་ཕུང་པོ་གཞན་པ་ཚོ་ལ་སྦྱར་ཡོང་བ་རེད། ད་སྐབས་འདིའི་ཚོགས་སྦྱོར་གྱི་གནས་སྐབས་ལ། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ་ཚོགས་སྦྱོར་གྱི་གནས་སྐབས་ལ་སློབ་པའི་ཚུལ་ག་རེ་ཡིན་ཟེར་བྱས་ན། སྟོང་ཉིད་ལ་དམིགས་པའི་བསམ་བྱུང་གི་ཤེས་རབ་ཙམ་ཡོད་པའི་སྐབས་ལ་ཚོགས་ལམ་གྱི་གནས་སྐབས་རེད། ད་བྱང་ཆུབ་སེམས་དཔའ་ལམ་ཞུགས་ཡིན་པ་གཞིར་བཞག་བྱས་བྱང་ཆུབ་སེམས་ཡོད་པ་ཡིན་ན། ད་སྟོང་ཉིད་ལ་དམིགས་པའི་ཐོས་བྱུང་གི་ཤེས་རབ་ཙམ་ལ་བལྟས་ནས། ཐོས་བྱུང་དང་བསམ་བྱུང་གི་ཤེས་རབ་ཙམ་ལ་བལྟས་ནས་སྟོང་ཉིད་ལ་གོ་བ་ཆགས་པ་བྱས། དེ་ལ་སྒོམ་བསྡད་པའི་སྐབས་ལ་ཡ། ཨ་ནི་གཟུགས་སྟོང་པ་ཡིན་པ། སྟོང་པ་ཉིད་གཟུགས་ཡིན་པ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་པ། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་པ། སྟོང་པ་རྟེན་འབྱུང་གི་རྣམ་གཞག་དེ། འབྲེལ་མེད་དོན་གཞན་གྱི་ཐ་དད་མ་ཡིན་པ། གཅིག་ལ་གཅིག་ལྟོས་དང་གཅིག་ལ་བརྟེན་གཅིག་གྲུབ་པ་ཡིན་པ་བཅས། སྟོང་པ་རྟེན་འབྱུང་གི་ངོ་བོ་དང་རྟེན་འབྱུང་སྟོང་པའི་ངོ་བོ་ཡིན་པ་བཅས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ད་སོ་སོར་མ་སྣང་བ་བྱས་ནས། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། ཐ་སྙད་པའི་གཟུགས་ལས་གཟུགས་ཀྱི་སྟོང་པ་ཉིད་ངོ་བོ་གཞན་མ་ཡིན་པ་དང་། གཟུགས་ཀྱི་སྟོང་པ་ཉིད་ལས་ཀྱང་ཐ་སྙད་པའི་གཟུགས་གཞན་མ་ཡིན་པ། དེ་ནང་བཞིན་ཚོར་བ་འདུ་ཤེས་འདུ་བྱེད་ཐམས་ཅད་སྟོང་པའོ། འོ་འདུག་ཟེར་ཡ་དེ། ཇི་སྲིད་ཀྱི་བར་དུ་བསམ་བྱུང་གི་ཤེས་རབ་བར་དུ་གནས་པ་དེའི་རིང་ལ་ཡང་། ཚོགས་ལམ་གྱི་གནས་སྐབས། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་སུ། དེ་བྱས། ད་ཚོགས་ལམ་ནས་སྦྱོར་ལམ་ལ་འཕོ་ཡ་དེ། སྟོང་ཉིད་རྟོགས་པའི་བློ་དེ་སྒོམ་བྱུང་གི་ངོ་བོར། སྒོམ་བྱུང་ངོ་བོར་ཟེར་དུས་སྐབས་ལ། བསམ་གཏན་གྱི་བློས་རྟོགས་པ་ཅིག་སྒོམ་བྱུང་གི་ཤེས་རབ་ཀྱིས་རྟོགས་པའི་སྐབས་ལ་ཚོགས་ལམ་ནས་སྦྱོར་ལམ་འཕོ་འགྲོ་བ་རེད་པ། ད་དེ་འདྲ་བའི་སྒོམ་བྱུང་གི་བློ་དེ་མངོན་སུམ་རྟོགས་པའི་བློའི་ངོ་བོ་ལ་འགྱུར་བའི་སྐབས་ལ་ཡང་། ཐོག་མ་དོན་སྤྱིའི་ཚུལ་གྱིས་རྟོགས་པའི་བློ་དེ་རེད་དེ། དེ་ཡིས་སྟོང་ཉིད་ལ་གཉིས་སྣང་དུ་ནུབ་པའི་མངོན་གྱུར་གྱི་བློ་ཡི་གནས་སྐབས་ལ་གྱུར་པའི་སྐབས་ལ་ཡང་མཐོང་ལམ་ལ་འཕོ་འགྲོ་བ་རེད། འཕགས་ལམ་ལ་འཕོ་འགྲོ་བ་རེད། ད་རགས་པ་ཙམ་བཤད་པ་ཡིན་ན། གཟུགས་དང་ཚོར་བ་འདུ་ཤེས་འདུ་བྱེད་ལ་སོགས་པའི་ཕུང་པོ་ལྔ་པོ་དེ་དག་ལ་ཡང་སྟོང་ཉིད་བཞི་སྐོར་གྱི་རྣམ་གཞག་དེ་ལ་བརྟེན་ནས། དེ་ནས་བསླབ་པ་ལ་བརྟེན་ནས། དེའི་གནས་ཚུལ་དེ་ཤེས་པ་ཡིན་ན། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ཀྱི་ལམ་ལ་ལྷུག་ཚུལ་འོ་དེ་འདྲ་ཅིག་ཡིན་གསུངས་པ་རེད། ད་དེ་ནས་མཐོང་ལམ་ལ་ག་འདྲས་སེ་འགྲོ་བ་རེད་ཟེར་ན། གཉིས་པ་མཐོང་ལམ་གྱི་གནས་སྐབས་ལྷུག་ཚུལ་དེ་ལ་ཤཱ་རིའི་བུ། དེ་ལྟ་བས་ན་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ། དྲི་མ་མེད་པ་དྲི་མ་དང་བྲལ་བ། བྲི་བ་མེད་པ་གང་བ་མེད་པའོ། ད་དེ་ལ་ཡང་དཔེ་ཁ་ཤས་ཀྱི་ནང་ལ། དྲི་མ་མེད་པ་དྲི་མ་དང་བྲལ་བ། བྲི་བ་མེད་པ་གང་བ་མེད་པ་ཟེར་དྲི་མ་དང་བྲལ་བ་མེད་པ་ཟེར་ཡ་དེ་མེད་མཁན་གྱི་དཔེ་ཆ་དེ་འདྲའི་ཡོད་དེ་ཤག་སྔས་མ་ནས། དེ་ད་མ་དག་པ་རེད། སྟོང་པ་ཉིད་དེ། ཆོས་ཐམས་ཅད་སྟོང་པ་ཉིད་དེ། ད་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་ངོ་བོ་ལ་ཡ། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པའི་སྐབས་ལ། རྣམ་པར་ཐར་པའི་སྒོ་གསུམ་ཆར་ལ་དུས་གཅིག་ཏུ་མཐོང་ལམ་གྱི་གནས་སྐབས་སུ་ཉམས་སུ་མྱོང་བ་ཡིན་ཙང་། སྟོང་ཉིད་མངོན་སུམ་རྟོགས་པའི་བློ་དེས། རྣམ་པར་ཐར་པའི་སྒོ་སྟོང་པ་ཉིད། རྣམ་པར་ཐར་པའི་སྒོ་མཚན་མ་མེད་པ། རྣམ་པར་ཐར་པའི་སྒོ་དམིགས་པ་མེད་པ། ད་དེ་གསུམ་པོ་དེ་སྟོང་ཉིད་རྟོགས་པའི་བློ་ཡིན་པ་དེ་གཅིག་པ་རེད། ཡིན་ན་ཡང་གཉིས་འཛིན་གྱི་མཚན་མ་དང་བྲལ་བ་དང་། དེ་ནི་མཚན་མའི་དམིགས་པ་དང་བྲལ་བ། དེའི་ཆ་ནས་བསྡུ་བའི་ཆ་ནས་མི་འདྲ་བར་བཞག་པ་རེད། བྲི་བ་མེད་པ་གང་བའོ་ཟེར་བྱས་ནས། འོ་ད་དེ། ད་དེ་ལ་ཡང་། མཚན་ཉིད་གསུམ་གྱི་རྣམ་གཞག་ལ་སོ་སོ་ལ་སྦྱར་ནས་འགྲེལ་བཤད་བྱས་པའི་ཚུལ་གཅིག་དང་། ཚང་མ་བསྡོམས་ནས་བཤད་པའི་ཚུལ་གཅིག་གཉིས་ཡོང་དགོས་པ་རེད། ད་དེའི་རྗེས་ལ་སྒོམ་ལམ་སྤྱི་ལ་སློབ་པའི་ཚུལ་རེད། ཤཱ་རིའི་བུ་དེ་ལྟ་བས་ན། མཐོང་ལམ་གྱི་གནས་སྐབས་སུ། མཚན་ཉིད་མེད་པ་དང་དྲི་མ་མེད་པ་དྲི་མ་དང་བྲལ་བའི་ངོ་བོ་དེ་བྱས་ཏེ་གཉིས་སྣང་ནུབ་པའི་ཚུལ་གྱིས་མཉམ་གཞག་ཡེ་ཤེས་ཀྱིས་རྟོགས་པའི་རྗེས་ལ། ད་ག་རེ་ཟེར་དགོས་རེད་ད། མཐར་ཐུག་སྒོམ་ལམ་གྱི་གནས་སྐབས་སུ། ཀུན་རྫོབ་ཀྱི་སྣང་བ་ཡང་བྲལ་བ་དང་། བདེན་འཛིན་དང་བདེན་སྣང་བྲལ་བ་ཙམ་དུ་མ་ཟད། ཆོས་ཅན་ཀུན་རྫོབ་ཀྱི་སྣང་བ་དང་བྲལ་བ། ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་འཇོག་པའི་བློ་རྐྱང་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ཤཱ་རིའི་བུ་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད། འདུ་ཤེས་མེད་འདུ་བྱེད་མེད་ཟེར་ན་དེ་ནས་མར་གང་ག་དེ་བྱས་ནས་རེ་ཞིག་ནས། དབང་པོ་དང་། དབང་པོའི་ཡུལ་དང་། ཁམས་ལ་སོགས་པ་བཅས། མ་རིག་པ་མེད་པ་ནས་མ་རིག་པ་ཟད་པ་མེད། རྒ་ཤི་ནས་རྒ་ཤི་ཟད་པའི་བར་དུ་ཡང་མེད་དོ་ཟེར། ད་དེ་རྟེན་འབྲེལ་ཡན་ལག་12་བྱས་ཙང་། ད་ག་ནང་བཞིན་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་། ལམ་མེད་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ་ཡང་མེད་དོ་ཟེར་བྱས་ནས། ད་དེའི་རྗེས་སུ་སྒོམ་ལམ་དུ་ཇི་ལྟ་བུ་ཏིང་ངེ་འཛིན་གནས་སྐབས་ལ་བསླབ་པའི་ཚུལ་དེ་བཤད་པ་རེད། ཤཱ་རིའི་བུ་དེ་ལྟ་བས་ན་རྒྱུ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་བརྟེན་ཅིང་གནས་ཏེ། ད་བརྟེན་ཅིང་གནས་པ་དེ་ལ་བརྟེན་ནས། ཉོན་མོངས་པའི་སྒྲིབ་པ་ཐམས་ཅད་བཅོམ་པའི་སྐབས་ལ་ཡང་། མི་སློབ་པའི་གནས་སྐབས་ལ་སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དེ། ཕྱིན་ཅི་ལོག་པའི་འཛིན་པ་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། ད་གཟོད་མ་བ་སྐད་མི་འདུག་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་། སངས་རྒྱས་ཐམས་ཅད་ཤེས་རབ་ཕ་རོལ་ཕྱིན་པ་ལ་བརྟེན་ནས། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ། དུས་གསུམ་དུ་རྣམ་པར་བཞུགས་པ། བྱོན་ཟིན་པའི་སངས་རྒྱས། ད་ལྟར་བཞུགས་པའི་སངས་རྒྱས། འབྱུང་བར་འགྱུར་བའི་སངས་རྒྱས་ཐམས་ཅད་ཀྱང་། བླ་ན་མེད་པ་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས། ག་འདྲས་སེ་རྒྱས་པ་རེད་ཟེར་བྱས་ན། རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་ཚུལ་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་འདི་ལ་བརྟེན་ནས་རྒྱས་པ་རེད། དེ་ཡན་ཆད་ཀྱིས་ད་ཤཱ་རིའི་བུའི་ དྲི་བའི་ལན་ལ་ཡ། མཐོང་ལམ་དང་སྦྱོར་ལམ་གྱི་གནས་སྐབས། མཐོང་ལམ་གྱི་གནས་སྐབས། སྒོམ་ལམ་རྐྱང་པའི་གནས་སྐབས། སྒོམ་ལམ་རྗེས་ཐོབ་པའི་ཏིང་ངེ་འཛིན་གྱི་གནས་སྐབས། མི་སློབ་པའི་ལམ་གྱི་གནས་སྐབས། དེའི་དབྱེ་བ་དེ་བྱས་ཏེ། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། དགག་བྱ་དེ་ཡག་པོ་ཅིག་ངོས་ཤེས་ཀྱི་ཡོད་ན། སྟོང་པ་དང་མེད་དང་དེ་ཚོ་གང་ག་ལོ་ག་རེ་ལབ་ཀྱི་ཡོད་པ་དེ་གསལ་པོ་ཅིག་ཆགས་ཀྱི་རེད་བ། འདུག་སེ་བྱས་ནས་དེ་ཡིས་ལམ་ལྔ་ཡོངས་སུ་རྫོགས་པ་ཅིག་མི་སློབ་པའི་ས་ཡི་བར་དུ། ཐེག་པ་ཆེན་པོའི་ཚོགས་ལམ་ནས་མི་སློབ་པའི་ས་ཡི་བར་དུ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྤྱད་པ་ལ་ཇི་ལྟར་སྤྱོད་པའི་ཚུལ། ཡང་མིན་ན་སྤྱོད་པ་ལ་ཇི་ལྟར་སྤྱད་པའི་ཚུལ་དེ་ག་རེ་བཏགས་པ་ཡིན་ནའི། དེ་ཆ་ཚང་བ་ཅིག་འདུག་སེ་བསྟན་པ་ཡིན་པ་རེད། ད་དེའི་རྗེས་ལ་སྡོམ་རྒྱག་ཡ་ར་བ་དེ་ལ་ཡ། དེ་ནི་ག་རེ་ཟེར་དགོས་རེད། སྔགས་ཀྱི་ཚུལ་དུ། དབང་པོ་རྣོན་པོའི་ཆེད་དུ་ལམ་ལྔའི་རིམ་པ་ཡོངས་སུ་རྫོགས་པ་དེ་སྔགས་ཚིག་གཅིག་གི་ནང་ལ་ཡོང་ཡ་དེ་དེ་གཤམ་དུ་བྱས། འོ་འདི་འདྲ་ཡིན་ཙང་ད་དུས་ཚོད་ཀྱི་ཆ་ནས་ཕལ་ཆེར་དེ་རིང་འདིར་ཆུད་ཟོས་བཞག་དགོས་ཡིན་མིན་འདྲ། གང་ལྟར། ད་དུང་འདི་ལ་ཡ། དྲི་བའི་ལན་ལྔ་སོ་སོ་ལ་ད་དུང་ཞིབ་ཚགས་པོ་བྱས་ནས་མཁྱེན་དགོས་ཡག་གི་གནས་ཚུལ་རེ་ཟུང་རེ་ཟུང་ཡོད་བསྡད་པ་ཅིག་རེད། ད་ཡིན་ནའི་གང་ལྟར་ཁྱོན་བསྡོམས་ནས་ཞུས་པ་ཡིན་ན། ཐོག་མ་མེད་པ་ནས་གོམས་པའི་བདག་འཛིན་ལྷན་སྐྱེས་ཀྱི་བློའི་འཛིན་སྟངས་ཀྱི་ཡུལ་དེ། རིགས་པའི་ལམ་ནས་བཀག་སྟེ། དེ་མེད་པར་མཐོང་བའི་བློ། ཚད་དང་ལྡན་པ་ཅིག་སྐྱེས་པའི་སྐབས་ལ་ཡ། སྟོང་པ་ཉིད་ཀྱི་དོན་རྟོགས་པ་ཟེར་བ་རེད། དེ་འདྲ་བའི་སྟོང་པ་ཉིད་ཀྱི་དོན་དེ། ཚོགས་ལམ་ནས་བཟུང་སྟེ་མི་སློབ་པའི་ལམ་གྱི་བར་དུ་ཇི་ལྟར་ཉམས་སུ་ལེན་པ་ཡིན་ན། དེས་བྱང་ཆུབ་སེམས་དཔའ་ལ་ག་རེ་ག་རེ་ཕན་ཐོགས་ཀྱི་ཡོད་རེད། དེ་རིམ་པ་དེ་བྱས་ཏེ་ཡོང་བ་རེད་བ། བྱས་ཙང་ད་ལྟ་ངས་འདི་དྲི་བ་ལྔ་ཀ་ལོག་གི་ལན་འདི་ཆ་ཚང་ཅིག་མ་ཞུ་ཡ་དེ་ག་རེ་རེད་ཟེར་ན། འདི་སྒྲོམ་གཞི་དེ་ཐུགས་ལ་ཆུད་པ་ཡིན་ན། ཨ་ནི་འདི་ཡི་མདོ་གི་དོན་ཡོངས་སུ་རྫོགས་པ་དེ་སྡོམ་ར་བ་བརྒྱབ་ན་ག་འདྲ་ཞིག་སླེབས་ཀྱི་ཡོད་པ་དེ་མཁྱེན་ཐུབ་ཀྱི་རེད། དེ་མཁྱེན་པ་ཡིན་ན་ཨ་ནི་གནས་སྐབས་སོ་སོའི་དགོངས་གཞི་དང་དེ་ཚོ་ཏོག་ཙམ་གསལ་པོ་ཡོང་ཡ་ལ་སྟབས་བདེ་བ་ཡོང་གི་རེད་བསམ་གྱི་འདུག། མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་ལ་འདེབས་པ་ཅིས་ཀྱང་ནི་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་གང་ཕན་ལ། ཁྱད་པར་རྗེ་བཙུན་ཀླུ་སྒྲུབ་བསྟན་པའི་སྙིང་པོ་རིང་དུ་བླངས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག།